ད་ང་ཚོ་བྷིར་སི་ཊོལ་ནས་བྷས་ནང་འཛུལ་འགྲོ་དུས་ད་སླེབས་འགྲོ་རེད་དོ། ཨོ་ད་དེ་ནས་ཡང་བྷིར་སི་ཊོལ་བྷས་སི་ཊོབ་ནས་ལ། ཨོ་ནེ་ཤ་ནལ་ཨེགས་སི་པི་རེ་སི་ནང་ལ་འཛུལ། ལོན་ཌོན་མར་དུ་འགྲོ། ལོན་ཌོན་ཨན་ཌར་གྷ་རའུན་ཌི་འགྲོ་རོ། ད་སྐྱིད་པོ་བྱས་ནས་འགྲོ་ཡི་ད། ཞེ་པོ་འདུག་ད་ཞེ་པོ་འདུག་སྐད་ཆ་བཤད་འདི་ནས་ཁུག་པོ་ད། ད་དེ་རིང་ངའི་ལྟད་མོ་དེ་ཡག་པོ་ཞུ་ནི་དངོས་གནས་སེམས་མི་ཚེ་གི་མ་འདྲ་བ་ཆགས་ཡོད་ད། ལོ་མང་པོ་ཞིག་རྗེས་ནས། ལྟད་མོ་ཆུ་ནང་མ་སླེབས་པ་དེ་ནི་ལྟད་མོ་ཆུ་ཆུ་བཟོ་གི། Next stop, Montpellier High School. བྷས་ནང་ལ་ཞོན་ནས་བྷིར་སི་ཊོལ་གྱི་བྷས་ར་དང་ད་དེ་ར་ཚོ་མི་དེ་གློག་རེད་ད། ཨི་ལེག་ཊི་རིག་བྷས་རེད། རྒྱལ་ས་ལན་ཌན་ལ་འགྲོ་བའི་ས། གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཨ། ནི་གནམ་གཤིས་དེ་གི་འཇོ་ལ་རེ་རེ་རེ་ཁེ་ད་སོ་སོ་དེ་མོ་གཅིག་ཁེ་རེ་ང་ར་གི་དེ་འཇོ་ལ་གཉིས་ཁེ་ཁོ་གཉིས་འཇོ་ལ་གཅིག་གཅིག་ཁེ། Next stop, Nine. ནང་མི་གི། Do not play music or videos out loud on public transport. Use headphones or earphones. ང་ཚོ་ཁ་ལག་ཟ་ཅི་ཅི་བྱས་ཀྱི་དུས་ཚོད་རག་གི་མེད་ཧ་མ་ཟ་ཁྱི་འགྲོ་ན་ཡག་ཤོས་རེད། ད་སེ་པ་གི་ནས་ཆུ་འདྲ་བོ་དེ་སུ་ཉོས་ནི་ད་ག་རང་རེད། ཡ། ཨོ་ད་ང་ཚོ་སླེབས་སོང་ཨ་དེ། ལོ་ཀལ་བྷས་རེད། ད་ང་ཚོ་ཁ་ས་ཕ་གི་ལ་བྷས་བཟུང་ག་འགྲོ་གི་ཡོད། ད་ལྟ་འདི་ལོ་ཀལ་བྷས་རེད་བ། ད་ནེ་ཤ་ནལ་ཨེགས་སི་པི་རེ་སི་ལན་ཌན་མར་དུ་ཁེ་ངའི་བྷས་དེ་བྷས་སི་ཊོབ་ལ་འགྲོ་གི་རེད། ད་ང་ཚོ་འདི་ནས་གོམ་པ་དེ་རྒྱག་པར་སྐར་མ་1། ལྷ་ས་ནང་ནས་ཕར་ལ་ཕྱི་པ་གས་འགྲོ་གི་ཡོད་ང་ཚོ། ཤ་ཚ་ཁོ་གཉིས་དང་པོ་དུ་ཕྱི་པ་འཇོ་ལ་ནུ་ལུས་འགྲོ་ག་ལ་སོ། ཨ་ནི་ང་གཉིས་ཕྱི་པ་གས་གོ་རེད་ད། ནང་ནས་གས་འགྲོ་གོ། ད་ང་ཚོ་བྷས་སི་ཊོབ་ལ་དེ་སླེབས་སོང་ཨ། དེ་བྷས་སི་ཊོབ་འདི་སྒོ་ལ་ཡོད་རེད། ད་འདི་ལམ་ཁ་དེ། ད་འདི་ནས་ཕར་ལ་ཁོ་རོ་སི་བྱས་ཨ་ནི་དེ་བྷས་སི་ཊོབ་དེ་སླེབས་སོང་ཨ། ཁོ་རོ་སི་བྱེད་པར། དེ་ཁོ་ཚོ་ཁོ་རོ་སི་བྱེད་ཀྱི་འདུག་ཨ། དེ་ཁོ་རོ་སི་བྱེད་ཀྱི་འདུག་ཨ། ད་བྷས་ཕ་གི་ན་ཡོད་རེད། བྷས་སི་ཊོབ་དེ་རེད་བ། ད་ཉིན་རྗེས་དེ་འདི་ཚོ་ཉལ་བསྡད་ཤག་ད། ང་ཚོ་ནི་ཁོག་མི་ཁོག་འདྲ་བ་འགྲོ་ག་ཞིག་ད་འདི་ཚོ་དེ་ཉལ་བསྡད་ཤག་ཉིན་རྗེས། Well, we might as well go to the fucking pub or something. ད་མང་པོ་ཞིག་སྒུག་བསྡད་ཤག་ད་ད་དུང་ང་ཚོ་དུས་ཚོད་མང་པོ་ཡོད། ད་ལྟ་བྷས་འགྲོ་ཡ་ལ་ཆུ་ཚོད་ཕྱེད་ཀ་ཞིག་ཡོད། ད་ང་ཚོ་གི་ཊའིམ་ཊེ་བལ་གང་ག་བསྡད་འདུག་ཨ་ནི་དཔེ་ལྟ་བདེ་བོ་འདུག་ཨ། ཊི་ཀེ་ཊི་གཏོང་ས་བསྡད་འདུག་ཨ། དེ་ཊི་ཀེ་ཊི་གཏོང་ས་དེ་བསྡད་དེ་སོ་ཤ་དུ་དཔེ་ལས་སླ་བོ་འདུག་ཨ། ཨོ་ད་ང་ཚོ་དེ་རྗེས་ལ་ད་འདི་ནམ་བར་གསུམ་པ་དེ་རེད་ཤག་ཨོ་དེ། ང་ཚོ་དེ་དེ་རེད། ང་ཚོ་ཕྱི་ཟླ་11་འགོ་མ་གཏོགས་མ་རེད། ཨ་ནི་11་ཕྱེད་ཀ་མ་གཏོགས་མ་རེད། 11་འགོ་ལ་བཏང་སོང་ཨ། དེ་འདི་ནས་བཏང་སོང་། ཨ་དེ་རེད། རྟེན་འབྲེལ་ཡག་དངོས་གནས་བྷས་ལྗང་ཁུ་འདྲ་བོ་ཞིག་མི་འདུག་ཨ་མ། བྷས་ནམ་རྒྱུན་ད་ལོ་ཁ་ཤས་ཤིག་འགྲོ་སོང་། བྷས་བཅས་འཛིན་མེད་པ། བྷས་སིཊ་དེ་ཚོ་དེ་འདྲ་ཡག་པོ་འདུག་དངོས་གནས་བྷས་ད་ལྟ་ར་འགྲོ་སྟེ། ད་ལྟ་ར་འགྲོ་སོང་། ད་ར་ར། ང་ཚོ་བྷས་ད་ལྟ་བུ་འདི་རེད། ཞེ་སྡང་འདི་རེད་དེ། དེ་དཀར་པོ་ཞིག་འདི་རེད། དེ་རེད། ང་ཚོ་ལྗང་ཁུ་ཞིག་ནས་བཏང་སོང་ཨ། ཨོ་ད་རྟེན་འབྲེལ་ཡག་ལ། དཔེ་ཡག་པོ་འདུག་ད་ཁོ་གཉིས་དེ་རྒྱབ་ལ་བསྡད་བསྡད་ཡོད་རེད། ཨོ་དེ། དེ་ཁྱེད་ཚོ་སློབ་གྲྭ་གི་བྷས་འདྲ་བོ་དེ་ལ་བས། ཨ་ལས། གློག་དེ་སྔོན་པོ་རེད། ཨ་ལས། You guys are going back to Bristol? Yes. In the library every single day next week. What is it the other week? It's like a half reading week. But where do you live? Which train? I'm getting a བྷས་སི་ཊོབ་ད་གི་ཕ་གི་ནས་སླེབས་ཕ་གི་སྟེང་ཡིན་པ། འོ་དེ་རེད། Dorset, yeah. དེ་རིང་ང་ཚོ་འཕྲོ་བརླག་འགྲོ་མ་སོང་ར། ཨ་ཕ་ལགས། Like a ང་ཚོ་འཕྲོ་བརླག་འགྲོ་མ་སོང་ནས་སླེབས་ནས་ང་ཚོ་ནས་ལགས་སོ། ད་ང་ཚོ་འདི་ལ་ཡ་ཨན་ཌར་གྷ་རའུན་ཌ་འོ་འཛུལ་འགྲོ་བྱེད་བསྡད་ཀྱི་ཡོད། ལོན་ཌོན་སླེབས་ཚར་ཡིན། ལོན་ཌོན་སླེབས་ནས་ཏོག་ཙམ་ཞིག་འགྲོ་སོང་ཨ། དཔེ་ལྟ་བདེ་པོ་འདུག་ཙག་ཟེར་དེ་འདུག་འོ་ད་ཁོང་ཚོ་ད་ལྟ་གཅིན་པ་ཡོད་ལབ་ཀྱི་འདུག་ཨ་ནི་གཅིན་པ་ལྟ་ས་ཕ་གི་འགྲོ་སོང་། Oh, okay. Oh, there's even more. དེ་ལ་འགྲོ་སོང་། Anyway, go ahead. འོ་ད་ཁོང་ཚོ་དེ་མ་སླེབས་ཀྱི་རེད། འོ་དེ་རིང་ག་ཞིག་བྷས་སི་ཊོབ་བྷས་སི་ཊེ་ཤན་ནང་ཡིན་ན་རེད། ཨ་ནི་འོ་ཨན་ཌར་གྷ་རའུན་ཌ་འགྲོ་མཁན་ཡིན་ན་རེད། དཔེ་མི་མང་པོ་འདུག་ག་ཞིག་མི་དེ་འདྲ་མང་པོ་འདུག་ཚོང་པ་བྱུང་སོང་། ང་ཚོ་ད་ཐུག་ནས་བྷས་ནང་སླེབས་ཡིན་པ་དེ་རེད། འོ་ལགས་སོ། ད་འབུམ་རམས་པ་མཁས་པ་བློ་བཟང་སེང་གེ་མཇལ་ཁ་འགྲོ་གི་ཡོད། ཤོད་ད་ཚེ་རིང་སྐད་ཆ། མི་མང་པོ་ཞེ་པོ་ཞིག་འདུག་དེ་མི་མགོ་དེ་ཚོ་མི་དང་དཔེ་དང་འདྲིས་བཞག་དེ་ཅི་ནས་ཤེས་ཀྱི་མི་འདུག་ད་ཁོ་ཚོ་དེ་ནས་སླེབས་སོང་ཨ། དེ་ཕར་འགྲོ་སོང་། ང་ཐུག་མ་སོང་། ད་ཁོ་ཚོ་དུག་ལོག་དེ་ཚོ་ཏོག་ཙམ་ཡང་འཇོག་ཅིག་སྐད་ཁ་ལག་ཅིག་སྤྲད་ནས་འགྲོ་གི་ཡིན། འདི་ནས་ཕར། འོ་དེ། ཨེ་འདི་བཞག་སོང་། ཁ་ལག་བཞག་སོང་། ཁོ་ཚོ་གཅིན་པ་ལྟ་ག་འགྲོ་སོང་ཨ། དེ། དེ་ད་ཁ་ལག་བཞག་སོང་། འོ་དེ་གསུམ་ལ་དེ་ད། ད་ང་ཚོ་དེ་ནས་ཕྲུ་གུ་གཉིས་ལ་ཁ་ལག་ཅིག་སྤྲད་ནས་འགྲོ་ག་ད་ང་ཚོ་དེ་སླེབས་སོང་། མི་མང་པོ་ཞེ་པོ་ཞིག་དེ་ལ་ཁ་ལག་ཞིག་ཟ། འོ་ཆུ་འདྲ་བོ་བཏུང་། ཨ་ནི་ང་ཚོ་ག་ལེ་ཐོན་འགྲོ་གི་དེ་རིང་བ་མ་རེད། དེ་རིང་དཔེ་ཇར་ནི་དེ་དཔེ་སྐྱིད་པོ་བྱུང་སོང་། སོ་སོ་ལས་དངོས་གནས་གཉིད་སྐྱིད་པོ་སྐྱིད་པོ་འདྲ་བོ་བྱས། དེ་རིང་གཟབ་སྤྲས་རྒྱག་འདུག་ད་དེ་བྱས། དེ་བྱས། ཨ་མ་ལ་ཤོག་ཨ་མ་ཤོག་ང་ཤོག་ང་ཤོག་ང་སོང་། ཁ་ལག་ང་ཟ་ཡོད། ངའི་ཇོ་ལ་དེ་ག་བ་དོ་བུ་གི་དོ། འོ་དེ་ན་ལུས་ཤ། ད་ང་ཚོ་དེ་སླེབས་ཚར་ཡི་གོ། ད་དེ་ཐག་རིང་པོ་ཞེ་པོ་ཅིག་ཝེ་ཨའུཊ། ད་དེ་ལ་སི། ད་ ཏེ། ད་མ་ནི་ཡ་རེད། ད་ང་ཚོ་འདི་ནས་མར་བསྡད་འགྲོ་ཡ་རེད། ཨ་ནི་ད་ག་རང་ཡིན། 5 minutes wait. How are you? བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་མི་ཉུང་ཉུང་དང་ངས་ཚང་མ་ལག་པ་བཏང་། བཀྲ་ཤིས་བདེ་ལེགས། དོན་དུ་ཁོང་ཤི་ལས་འདུག་ད་ནའོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Good afternoon, everyone. ཚང་མ་ལ་བཀྲ་ཤིས་བདེ་ལེགས། Thank you for coming. Before I just give a quick introduction to today, I'd like to thank the Honorable Sister Dr. Lobsang Sangay for gracing us after a very, very busy few days. Just yesterday, having spoken for quite a long time at the University of Westminster, then on Thursday at SOAS, so at LSE, and as president of LSE Tibet Society, we're so happy that Sisu found time in his schedule. And I believe this is his last day in London. So another honor to have him. My name is Namgyal. For those of you who haven't met me yet, I'm the president of LSE Tibet Society, which has helped organize this event alongside the TCB Council, of which I'm the youth coordinator for the next few years. And alongside myself as president, I have Ryang Dewa Tsang as treasurer of the same LSE Tibet Society, and Kunsang Tsepal, former general secretary, in the back as well. Together we've put this on, and alongside the other Tibetan Council members. So today, after this, we'll have a short performance by the Sunday School children. After that, we will have a report by Dr. Gyal, the Tsonchu, the General Secretary for the Council, and we will then leave the stage for Sisu la to present on the contribution that His Holiness has given to not just Tibet but to the world. After which we'll leave a good amount of time for anybody's questions. I always recommend that you have questions before, but as Sisu la speaks, it's always good to have questions that are appropriate to his content. After that, there'll be a vote of thanks from Aja Kunsang la. And just as I have finished wrapping up the program, I'd like to also add a short biography of the speaker tonight, or this afternoon rather. Dr. Lobsang Sangay has been a figure for most of us for more than a decade, but it's still worthwhile having a refresher. So, our speaker today held the very unusual position, I would say, of being Sikyong, as the first person outside of Tibet to hold the position, the first non-monk to hold the position. In fact, Sikyong began with Dr. Lobsang Sangay. It was during his first term that it changed from Kalon Tripa to Sikyong. And to me, that is just a sign of his two amazing terms as quite a change maker. And to myself, I mean, I was a teenager, so I think you'll forgive me for not really paying much attention to the politics during his two terms. But what I can say, as having been an audience member during one of his trips to London, is that Dr. Lobsang Sangay has a very invigorating aura. And I think a few of the young people will know what that means. To me, I think a political leader must have character that exudes strength, especially for a country like Tibet, where it's not always assumed, you know, that Tibetans or the country of Tibet has a strong character. And so I always appreciated watching or listening to Dr. Lobsang Sangay speak, even now through podcasts or through social media. It might not just be the content, but also the mannerisms. And to me, that carries a lot. So not only is he a character of depth, but also just through exuding strength, it means that the same assumptions are made not only of Dr. Lobsang Sangay, but of all of us. So thank you. I'm very excited to hear from you, but I'll pass over now to the Tibetan school children. Thank you. རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཁ་ཤས་ཤིག་ཡོད་དེ། ནི་སྤྱིར་བཏང་བྱས་ན་ང་ཚོ་དེ་ཕྲུ་གུ་16་17་ཡོད་འཛིན་གྲྭ་འདི་ནང་ལ། ཡིན་ནའི་དེ་རིང་ཁོང་ཚོ་མང་ཆེ་ཞིག་སླེབས་ཐུབ་མི་འདུག་གང་ཡིན་ཟེར་ན་ད་ང་ཚོ་དབྱིན་ཇིའི་སློབ་གྲྭ་གི་བདུན་ཕྲག་བདུན་བརྒྱད་ཙམ་ལ་ཨ་ནི་ཡང་ཧཱཕ་ཊརམ་ལ་ནི་གུང་སེང་བྱས་པ་རེད། ད་གུང་སེང་འདི་ཁེལ་ནས་ ཨ་ནི་ཕྲུ་གུ་ཁ་ཤས་ཤིག་ཏུ་སླེབས་མ་ཐུབ་པ་ཆགས་པ་རེད་གནས་སྟངས་དེ། ཨ་ནི་ད་རིང་ཁོང་ཚོས་ད་ལྟ་ཡོད་མཁན་དེ་ཚོ་སྒྲ་སྙན་འཛིན་གྲྭ་ནང་ནས་ཕྲུ་གུ་རྒན་ཤོས་དེ་ཚོ་མ་རེད། རྒན་ཤོས་མང་ཆེ་ཁོང་ཚོ་ད་རིང་སླེབས་ཐུབ་མི་འདུག་ད་ཁོང་ཚོ་འབྲིང་ང་འདྲ་བོ་ཆགས་བསྡད། ལོ་གཉིས་གསུམ་དེ་འདྲ་བྱས་ནས་ད་ལོ་གཅིག་ནང་ལ་བདུན་ཕྲག་30་འཛིན་གྲྭ་ཚོགས་ཀྱི་ཡོད་རེད། 30་ནས་ཡང་ཁོ་རང་ཚོ་སླེབས་མ་ཐུབ་པ་ཡིན་ན་དེ་ལས་ཉུང་བ་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་རིང་ང་ཚོ་གཞས་དེ་ཨ་ནི་ཚེ་རིང་འགྱུར་མེད་ལགས་ཀྱི་གཞས་གཉིས་བཏང་ཡ་ཡིན། ཚེ་རིང་འགྱུར་མེད་ལགས་ཀྱི་གཞས་ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ཨ་ནི་སྐུ་ངོ་སྲིད་སྐྱོང་ཟུར་པ་གིས་མཁྱེན་གྱི་ཡོད་རེད། ཨ་ནི་ཚང་མ་སྤྲོ་པོ་ཡོང་བའི་ཆེད་དུ་ཨ་ནི་ང་ཚོ་འདི་གཞས་གཉིས་བཏང་ཡ་ཡིན། ཨ་ནི་གཞས་འདི་གཉིས་འདི་གཞས་ཚིག་ད་མཁྱེན་གྱི་ཡོད་རེད། ཡིན་ནའི་མཁྱེན་གྱི་མེད་པ་ཡིན་ན་ཨ་ནི་ད་ང་ཚོ་རིག་གཞུང་གཅེས་འཛིན་བྱེད་ཀྱི་ཐབས་ཤེས་རེད། ཨ་ནི་ང་ཚོ་ཚང་མ་འདི་ནང་ལ་ཅིག་འཛུལ་ཞུགས་གནང་ནས་ངེད་ཀྱི་དེ་བོད་རིགས་ཚོགས་པ་གི་WhatsApp ནང་ལ་བཏང་བཞག་ཡོད། ཨ་ནི་དེ་ལ་གཟིགས་ནས་ཨ་ནི་ང་ཚོ་ཚང་མ་མཉམ་དུ་བཏང་ཡིན། ད་རིང་ཁོང་ཚོས་སྒྲ་སྙན་བཏང་ཨ་ནི་ང་ཚོས་སྒྲ་སྙན་བཏང་གཞས་བཏང་ང་ཚོ་ཚང་མ་ཚག་ཚག་འུར་འུར་བྱས་ནས་གཞས་བཏང་ཡིན་འདུག་ཞུ་ཡ་ཡིན་རོ། ད་ང་ཚོ་དེ་ཨ་ནི་དེ་ཁོ་རང་གཉིས་ཡང་དམིགས་བསལ་གྱི་ཡང་ཁ་ཚ་དེ་དང་བླངས་བྱས་ནས་ཕེབས་ཡོད། གཞས་བཏང་ག་ཅིག་ཨིན་འགྲོ་བྱས་ད་དེ་ཨ་ནི་ཚང་མ་རོ། ཚང་མ་ལྷོད་ལྷོད་བྱས་ནས་གཞས་བཏང་རོགས་གནང་མཉམ་དུ་ལགས། ཚོའི་གི་དབུ་ཁྲིད་ལབ་ན་རེད། ཨ་ནི་གཅིག་ཨོ་དེ་ད་གཅིག་ང་ཚོ་དབུ་ཁྲིད་གཅིག་ཆགས་བསྡད་དགོས་རེད། གཅིག་དེ་ཡང་ང་ཚོ་གི་བོད་ཀྱི་རྩ་དོན་རེད། རྒྱལ་སྤྱི་གི་ཆབ་སྲིད་རེད། ཁྲིམས་དེ་འདྲའི་སྒང་ལ་ཡང་མཁས་དབང་བཅས་ཆགས་བསྡད་དགོས་རེད། དེ་ཡིན་དུས་ཨ་ནི་དེ་རིང་ང་ཚོ་དེ་ལ་བོད་མི་མང་པོ་ཞིག་ཕེབས་འདུག་ཡིན་ན་ཡང་ད་ང་ཚོ་དེ་ལ་བོད་མི་1000་2000་དེ་གམ་ཟེར་ཞིག་ཡོད་རེད། ཚང་མའི་ཚབ་ཞུས་ནས་སྲིད་སྐྱོང་ལོན་ཌོན་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། སྲིད་ཟུར་མཆོག་ལ་སྙན་སེང་ཞུ་ཡས་ཅིག་ལ་ད་ལྟ་ང་ཚོ་ཚོགས་གཙོ་ཕར་རྡ་རམ་ས་ལ་ལ་ཕེབས་པ་ཁེལ་སོང་། ད་ལྟ་དེ་ཡུ་རོབ་བྱས་ཨོ་སི་ཀྲི་ལི་ཡ་བྱས་ཨ་ནི་གཞོན་ནུ་གི་སྤྱི་ཟླ་10གི་ཚེས་8ལ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དེའི་ཆེད་དུ། དེ་ཡིན་དུས་ད་ངེད་ཀྱི་ད་ལྟ་བོད་རིགས་ཚོགས་པ་གི་ད་འདས་པའི་གི་ལོ་གཅིག་ནང་ལོགས་ལ་ང་ཚོ་གི་ལས་ཀ་ག་རེ་བྱས་ཡོད་མེད་ཀྱི་ཐོག་ལ་དེ་མདོར་བསྡུས་ཤིག་སྙན་སྒྲོན་ཞུ་ཆོག་པ་བྱེད་ར། ད་འདི་དེ་དམིགས་བསལ་ཆགས་བསྡད་ཡོད་རེད། ད་ལྟ་ད་ལོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ཡོད་ཀྱི་དུས་ཚོད་འདི་དང་སྟབས་བསྟུན་བྱས་ང་ཚོ་དབྱིན་ཇིའི་ལུང་པ་གི་དམིགས་བསལ་གྱི་ད་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་བྱས་ཨ་ནི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད། ཐུགས་རྗེ་གནང་། དེ་གླ་སི་མ་ཁྱེར་བཅུག་ང་ཆུ་བཏུང་དགོས་རེད་ཡ། ཁ་སང་ཁོ་རང་སེམས་ཤུགས་ཆེན་པོ་ཞིག་འདུག་ང་དང་པོ་ཉི་མ་དང་པོ་སོ་ཨ་སི་ལ་སྐད་ཆ་བཤད་རེད་བ། དང་ཤོས་ཁོ་རང་སླེབས་བསྡད་ཤག་རྒྱུན་ལས་པའི་ཧུར་པོ་དཔེ་འདུག་བ། མི་འདུག་བས། ད་མི་ཡར་ལ་འདོད་པ་མི་ཚེ་ཡར་སྤར་མར་སྤར་ཚང་མ་དཔེ་ཁོ་རང་སེམས་དེ་རེད་ཤག་ཁ་སང་སོ་ཨ་སི་ལ་མིའུ་ཟིག་སིས་ཊམ་ཡག་པོ་མེད་སྣང་དག་མི་འདུག་ཀྱང་། ང་ཕ་གི་ཡར་ལངས་ནས་བཤད་ན་དྲག་ས་རེད་བ། ག་རྫིག་པོ་ཞེ་པོ་རྒྱབ་པ་དེ་སྐད་དེ། ང་ཡང་དེ་ཚེ་རྒྱུ་མེད་ན་ཤི་སྐད་ཡག་པོ་ཡོད་མ་རེད། གཞས་བཏང་ཡ་རེ་བ་བྱེད་ཀྱི་ཡོད་ན་ཨོ་དོན་གཅོད་ཕེབས་དེ་མདུན་ལ་ཕེབས་རོགས་གནང་། ད་ང་ཆུ་ཞིག་བཏུང་ཆོག་ག་ཟེར་འདི་ང་ལ་ལོན་ཌོན་ནས་ང་ལ་ད་གིན་ཕ་གི་དྲི་བ་བཀོད་སོང་། དྲི་བ་ཞེ་པོ་བཙིར་སོང་བ། འོ། འོ་ན་ཚང་མ་བཙིར་བྱས། འོ། དྲི་བ་བཀོད་མཁན་བཀྲ་ཤིས་ལགས་བྱས། རེད་བ། ཨིན་ཇི་སྐད་ནས། འདི་གཞུག་ལ་ང་ཏིས་བྷི་རེག་འདྲ་རག་གི་རེད་བསམ་སོང་། རག་མ་སོང་། ཨ་ནི་རྣམ་པ་ཚོ་དེ་ཁ་ས་ལོན་ཌོན་གྱི་སྒོར་གཞས་འཁྲབ་ས་འདི་རེད་འདུག་བ། ཨ་ནི་ངའི་ཨ་མ་ལགས་ནང་ལ་ཡོད་ཙང་། སྒོར་གཞས་འཁྲབ་མཁན་ཊོ་རོན་ཊོ། ནིའུ་ཡོག་ཡོད་རེད་བ། ཁྲེན་ཏུའུ། ལྷ་ས། ཨ་ནི་བེ་ལ་ཀུ་པེ་སྒོར་གཞས་འཁྲབ་མཁན་ཚང་མ་ཡུ་ཊུབ་ལྟ་དགོས་རེད། ལོན་ཌོན་ནས་འདི་མ་ཀ་ཅིག་ཁར་དུ་ལབ་དགོས། སྒང་ནས་མ་ཅིག་པར་རྒྱབ་དུ་ཡོད་རེད་བ། ཨོ། འདི་ག་ནས་ན་བསམ་སེ་ཡིན་མ་རྒྱབ་དགོས་བསམ་བ། ག་ནས་ཡོད་དགོས། འདི་འདོད་ཁང་ལ་ཌྲོན་མེད་པ་ཡིན་ནའི་སྒང་ནས་རྒྱག་ཡ་བྱས་རེད་བ། ཚོགས་ཁང་འདི་རྣམ་པ་ཚོ་ལ་རིན་མེད་རག་ཡ་འདི་LSUགི་སློབ་ཕྲུག་ཁོ་རང་ཚོ་རེད་འདུག་བ། རྣམ་རྒྱལ་ལགས་བྱས། རི་ཡང་ལགས་བྱས། ཁོ་རང་ཚོ་རེད་འདུག་བ། ཨ་ནི་རི་ཡང་ལགས་དང་བཀྲ་ཤིས་ལགས་སྤུན་ཀྱག་བྱས་རེད་པས། ནང་མི་རང་ལ་སེམས་ཤུགས་ཞེ་པོ་ཅིག་ཡོད་ས་རེད། འོ་སྤུན་ཀྱག་གཉིས་ཀ། རི་ཡང་ལགས་ཡང་ངའི་འདི་རེད། སྤུན་ཀྱག་ཟེར་ནས་གྲོགས་པོ་ཟེར་ནས་རྡོ་རྗེ་དབང་གི་སྡེ་པ་ཚང་ད་ང་ལྡི་ལི་ལ་ལོ་40ཟ་ས་བཏུང་ས་བསྡད་ས་ཚང་མ་ཁོ་རང་པཱ་ལགས་ནང་ལ་རེད། དེ་དུས་ཁོ་རང་པཱ་ལགས་ཆང་ས་མ་རྒྱག་སྔོན་ལ་ཆང་ས་རྒྱག་ཚར་བའི་གཞུག་ལ་རི་ཡང་སྐད་ནས་བྱས་བྱས་ངོ་ཤེས་ཀྱི་ཡོད་དེ། ད་རེས་རི་ཡང་གི་ཚོགས་ཁང་གྲ་སྒྲིག་བྱས་ལ་དགའ་པོ་འདྲ་བྱུང་སོང་། དེ་ནས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་དབང་དུ་བཏང་བའི་ཐོག་ནས་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་རེད། ཨ་ནི་ང་ཚོ་དེ་ཨིང་ལན་གྱི་དོན་གཅོད་དབྱངས་སྐྱིད་ལགས་རེད། ཨ་ནི་དོན་གཅོད་ཟུར་པ་བསོད་ནམས་ཕ་ར་སི་ལགས་རེད། ཨ་ནི་དེ་སྤྱི་མཐུན་ཚོགས་པ་གི་དྲུང་ཆེ་འབྲུག་ཐར་ལགས་རེད། ཨ་ནི་དེ་ནས་དང་བླངས་གནང་མཁན་ཨ་ནི་དེ་གཟའ་མཇུག་སློབ་གྲྭ་གི་རྒན་ལགས་དང་ཨ་ནི་གཞས་སྣ་འཁྲབ་མཁན་ཚང་མ་ལ་ངས་སྒེར་ཐོག་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་འདིར་ང་སླེབས་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་LSUཡིན་ནའང་ག་རེ་ཡིན་ན་འབྲུག་ཐར་ལགས་ཡིན་ན་དྲིན་ལ་འབྲུག་ཐར་ལགས་ཁོ་རང་LSUཐོན་རྒྱུ་རེད། ཨོག་སི་ཕོར་ཅེས་ལབ་མི་འདུག་ཧོ། ང་ཁ་སང་ཉི་མ་གཉིས་པ་ཨོག་སི་ཕོར་འགྲོ་རེད། ད་སྐད་བཤད་ལ། LSUདང་ཨོག་སི་ཕོར་འགྲན་བསྡུར་ཏོག་ཙམ་ཡོད་ས་རེད། ད་ང་ཚོ་སུ་ཡག་ག་རེད་སུ་ཡག་ག་རེད་ཡོད་ས་ཧོ། རྣམ་རྒྱལ་གྱི་ཨོག་སི་ཕོར་ལབ་པ་འབྲུག་ཐར་གྱི་ཨོག་སི་ཕོར་ལབ་པ་LSUདང་LSUརང་ལབ་ཀྱི་ཡོད་རེད་བ། LSEརེད་བ། LSEཧོ། ཨ་ནི་ཁ་སང་གཟའ་ཕུར་བུར་འབྱོར། ཨ་ནི་སོ་ཨས་ལ་བཤད། དེ་ནས་གཟའ་པ་སངས་ལ་ཨོག་སི་ཕོར་ལ་ཕྱིན། ཨ་ནི་དེ་ནས་ གཟའ་སྤེན་པ་ཁ་སང་ཉིན་གང་ང་ཚོ་ཚོགས་འདུ་ཚོགས་རེད་བ། ཚོགས་འདུ་འགན་འཁྱེར་མཁན་གཙོ་བོ་ད་བསོད་ནམས་ཕ་སི་ལགས་རང་རེད། མ་གཞི་ང་ཨིང་ལན་ལ་ད་འདི་སྲིད་སྐྱོང་ལས་ཡུན་ཚར་ནས་སླེབས་པ་ཐེངས་དང་པོ་ཆགས་ཀྱི་ཡོད་ཙང་། འདི་མ་ཟ་ན་དཔེ་བསགས་ཀྱི་རོ་ཡབ་དེ་འོང་། གོང་ཆེན་པོ་ཡིན་གྱི་ཙང་། ཨ་ནི་ང་སྲིད་སྐྱོང་ཆགས་ནས་ད་ཚར་ནས་ལས་ཡུན་ཚར་ནས་ཐེངས་དང་པོ་ཡིན་ཙང་། ཨ་ནི་བསོད་ནམས་ཕ་སི་ལགས་དེ་དོན་གཅོད་ཡུན་རིང་པོ་གནང་རེད། ཨ་ནི་ང་ཚོ་བཀའ་ཤག་སྐབས་ལ་བསྐོས་གནང་རེད། ཨ་ནི་ཡང་འདི་ངས་གཅིག་ཞུས་ན་བསམ་སོང་། བསོད་ནམས་ཕ་སི་ལགས་དོན་གཅོད་བསྐོས་དུས་སྒང་ལ་ཁོ་རང་དང་པོ་ག་རེ་གསུངས་འདུག་ཟེར་ན་ནི་ཕོགས་བཞེས་ཀྱི་མེད། ཨ་ནི་ཟླ་བ་རེ་རེ་ལ་པའུན་རེ་རེ་བྱས་བྱས་མ་གཏོགས་བཞེས་ཀྱི་མེད་ཞེས་བྱས་ད་ལོ་དྲུག་ཞབས་ཕྱི་ཞུས་རེད་བ། ང་ཚང་མ་ཕོགས་མེད་པའི་ལས་ཀ་བྱེད་མཁན་ཡོད་མ་རེད་བ། ཟླ་བ་དྲུག་གི་ཨ་ནི་ཁོ་པའུན་ད་ག་ཚོད་ཡིན་ན་མང་པོ་ཞེ་པོ་ཅིག་བློས་བཏང་གནང་རེད་དེ། བསོད་ནམས་ཕ་སི་ལགས་འདི་ཡང་ངས་ཀྱི་ཡང་ངོས་ལེན་ཅིག་བྱས་ན་བསམ་སོང་། ག་ཟེར་ན་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་ཆེ་ཤོས་འདི་ད་གཞི་རྩའི་ལྷན་ཁང་ཁག་མང་པོ་ཡོད་རེད་དེ། ཌོ་ལར་བཏང་ས་ཅིག་ཡོད་རེད་བ། དོན་གཅོད་ཁང་འདི་ཌོ་ལར་བཏང་དགོས་ཀྱི་ཆེ་ཤོས་གཅིག་པོ་རེད། འདི་གཅིག་ངོས་ལེན་བྱས་ནས་ཁ་སང་ཚོགས་འདུ་དེ་ང་ཚོ་ཡག་པོ་ཞེ་དྲག་བྱུང་སོང་། གང་ཟེར་ན་ད་སྤྱི་ཟླ་བདུན་པའི་ནང་ལ་གོང་ས་མཆོག་ནས་ད་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་བཤད་བཟང་པོ་ཕེབས་ཡོད་རེད། ཨ་ནི་འདི་ནང་རྣམ་པ་ཚོ་དོན་ཚན་ལྔ་ཅིག་ཡོད་རེད། དོན་ཚན་གསུམ་པ་དེ་གལ་ཆེ་ཤོས་རེད། ད་དེ་གང་ཟེར་ན་ལོ་14་རིང་ག་ལ་རེད་བ། བོད་ནང་ནས་བོད་མི། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ། སོག་པོ། རྒྱ་ནག་ནང་ནས་ནང་མི། ཨ་ནི་ཤར་ཨེ་ཤི་ཡ་གི་ནང་པ། དེ་ནས་འཛམ་གླིང་སྤྱི་ཡོངས་ལ་ནང་པ་ཚོ་འབོད་སྐུལ་ཞུས་ནས། མ་གཞི་ང་ཚོ་2017་གྱི་གང་ཟེར་དམིགས་བསལ་ཚོགས་ཆེན་ཚོགས་རེད། དེ་ནས་2018་ལ་བླ་ཆེན་ཚོགས་འདུ་ཚོགས་རེད། དེ་གའི་ཚང་མས་ཀྱི་གསོལ་བ་བཏབ་པ་ནང་བཞིན་གོང་ས་མཆོག་ནས་ད་བཀའ་བཤད་བཟང་པོ་གནང་བྱས་ད་ཡང་སྲིད་ཕེབས་ཀྱི་ཡིན་གསུངས་ནས། གསུངས་ཚར་ཡོད་དུས་སྐབས་ལ་ད་དགའ་ལྡན་ཕོ་བྲང་ནས་འགན་བཞེས་ཀྱི་རེད་ཅེས་གསུངས་ཡོད་དུས་སྐབས། ད་འདི་ལ་མཐའ་གཅིག་ཏུ་ང་ཚོ་ཚང་མས་ཀྱི་ད་བླ་མ་གི་བཀའ་རེད། བཀའ་སྒྲུབ་དགོས་ཀྱི་རེད། ད་འདི་ལ་ང་ཚོ་གི་ག་རེ་བྱེད་ཐུབ་ཀྱི་ཡོད་ནས་ཡོད་རེད་བ། བྱས་ཀྱི་འགན་ཡོད་པ་ལ་བརྟེན་ནས་ད་ང་ཚོ་ཚང་མས་ཀྱི་འབད་བརྩོན་བྱེད་དགོས་རེད། གོང་ས་མཆོག་འདི་གསུང་དགོས་རེད་ད་ཟེར་ཡ་ཆོག་རེད། ད་འདི་ལ་ཁ་སང་ཝེ་སི་མིན་སི་ཊར་ང་ཚོ་ཉིན་གང་ཚོགས་འདུ་ཚོགས་ཡ་འདི་དམིགས་ཡུལ་གཙོ་བོ་འདི་རེད། ད་གོང་ས་མཆོག་བཀའ་གནང་བ་འདི་ལ་ད་ང་ཚོ་ཚང་མས་ཀྱི་ད་རྒྱག་གཅིག་མཆོང་གཅིག་བྱེད་ཅིག་རྒྱབ་སྐྱོར་བྱེད་བྱས། འགན་འཁྱེར་བྱས་རོ། གོ་རྟོགས་སྤེལ་བྱས། རྒྱབ་སྐྱོར་འཚོལ་བྱས། དྲང་བདེན་ཡིན་པ་དེ་གསལ་ཐུབ་ཡ་དཔེ་གལ་ཆེན་པོ་རེད་བ། འདི་ཆགས་ཡོང་གི་རེད། གང་ཟེར་ན་ང་ད་ལྟ་ང་ལ་དེ་འགན་ལྗིད་པོ་ཞེ་པོ་ཞིག་འཁྲི་ཤག་སྐད་ཆ་བཤད་དེ་གོང་ས་མཆོག་གི་contribution to Tibet and the world ལབ་དུས་གང་རྒྱ་ཆེན་པོ་ཞེ་པོ་ཞིག་རེད་འདུག་བ། ཡིན་ནའི་ད་ངས་ཀྱི་གཞི་རྩའི་གོང་ས་མཆོག་གི་མཛད་པ་འཕྲིན་ལས་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ད་ཡང་སྲིད་དང་འབྲེལ་བའི་ཐོག་ནས་ངས་འདུག་འགོ་བཙུགས་ན་ཅིག་བསམ་སོང་། 2011་གི་སྤྱི་ཟླ་དགུ་པའི་ཚེས་27་ཡིན་ཟེར། འདི་སྒང་ལ་ཐོག་མར་ཡང་སྲིད་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ནས་བཀའ་སློབ་ཞིག་གནང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་བྱས་གནང་ཡོད་རེད། ང་སྤྱི་ཟླ་བརྒྱད་པའི་ཚེས་8་ལ་ཨ་ནི་བཀའ་བློན་ཁྲི་པ་དེ་དུས་སྐབས་ལ་རེད་བ། སྲིད་སྐྱོང་འགན་འཁྱེར་ཚར་ཟིན་ཡིན་ཙང་། ཨ་ནི་ང་གཟིམ་ཆུང་བཅར་ཡིན། གཟིམ་ཆུང་བཅར་བྱས་གོང་ས་མཆོག་ད་སྤྱི་ཟླ་དགུ་པ་ནང་བླ་ཆེན་ཚོགས་འདུ་ཚོགས་ཀྱི་འདུག་ཨ་ནི་ང་དེ་དུས་གོང་དུ་མི་གསར་པ་རེད་བ། སྤྱི་ཚོགས་ནང་གསར་པ་རེད་བ། ནམ་རྒྱུན་ང་ཚོ་ད་མི་དཀྱུས་མ་ཅིག་རང་རེད་བ། བླ་མ་ཟེར་དུས་གོང་ལ་ད་ཁོ་རང་བཞུགས་གྲལ་སྒང་ལ་བཞུགས་མཁན་རེད་བ། བཞུགས་མཁན་ཚོ་ཕེབས་དེ་དེ་ག་ལ་ངས་ཅིག་བཤད་དགོས་ཀྱི་རེད་བ། བཤད་དུས་གང་ལ་དེ་ཆུང་དུ་བཏང་གས་ང་ཨམ་ཅོག་དེ་ཞིག་གོ་ཡོད་མེད་ན། སའུན་ཌི་སིས་ཊེམ་ཕར་ཙམ་བཞག་ཟེར། སེང་གེ་འདུག་རྒྱབ་ལོགས་ལ། འདུག་བ། ལགས་སོ་ལགས་སོ། ཨ་ནི་དེ་ཡོད་དུས་གང་ལ་ཨ་ནི་ང་རང་ཅིག་ཡོད་རེད་བ་ད། ག་འདྲ་བཤད་དགོས་ཚ་གི་ཚི་གི་དེ་ཞེ་པོ་ཆགས་སོང་། བླ་མ་བླ་ཆེན་དེ་འདྲའི་མདུན་ལ་ཡར་ལངས་ནས་དཔེ་ཚ་པོ་རེད་བ། ཡ་ང་ཚོ་ནང་གི་ཕྱག་འཚལ་ནས་ཡོད་རེད་བ། ཁ་བཏགས་ཕུལ་ས་ལ་གོང་ས་གཟིམ་ཆུང་བཅར་བྱས་གོང་ས་མཆོག་ད་བླ་མ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ང་ག་འདྲ་བཤད་དགོས་ཡ་ད་ཞུས་ཡིན་པ་མ་འོ་ད་རེད། ཁྱོད་ཆོས་སྐོར་ནས་གང་ཤེས་ཀྱི་མ་རེད་པ། ཤེས་པ་ཡོད་མ་རེད་གསུངས་སོང་ཡོད་རེད་པ། ད་ཡིན་ན་ཡང་ཁྱེད་རང་ཆབ་སྲིད་དང་རྩ་དོན་དུ་ཐོག་པའི་ཡན་ཁྱེད་ཚིག་གཅིག་བཤད་ན་འགྲིག་རེད་བཀའ་གནང་སོང་བ། ད་ཆབ་སྲིད་བཤད་པ་ལ་ཡང་ང་བཤད་ག་ཡོད་མ། སྤྱི་ཟླ་བརྒྱད་པའི་ཚེས་8་ལ་འགན་འཁྱེར་བ་རེད། ཟླ་བ་གཅིག་རྗེས་ལ་ངས་གཅིག་བྱས་གཉིས་བྱས་ནས་ཞེ་དྲག་ཞེ་དྲག་གང་ཡོད་མ་རེད་པ། ཨ་ནི་ངས་ཡར་ལངས་བྱས་ཨ་ནི་ད་ཁོ་བ་རེ་བ་རེ་ཅིག་བཤད་ཤག་པ་ད་ང་རང་ཅིག་ཡོད་རེད་པ། ད་དེ་ནས་འདིའི་ཉིན་མོ་འདི་ཡང་སྲིད་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་འདི་འདྲའི་ཆེན་པོ་ཅིག་གནང་གི་ཡོད་པ་དེ་ངས་ཧ་རང་གོ་གོ་མ་ཞེ་དྲག་ད་གཙོ་བོ་དགའ་ལྡན་ཕོ་བྲང་འགན་བཞེས་དགོས་པ་རེད་རེད་བ། མར་བཀྲམ་གནང་རེད། ད་ཕྱིས་སུ་བསམ་བློ་བཏང་དུས་སྒང་ལ་ཡང་ནས་ཡང་ནས་ང་ཕྱི་རྒྱལ་ཁག་འགྲོ་དུས་སྒང་ལ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གཞུང་རེད། ཨ་རི་གཞུང་རེད། ཡུ་རོབ་གཞུང་རེད། གནད་ཡོད་མི་སྣ་མང་པོ་ཅིག་གིས་ག་རེ་ཆགས་ཀྱི་རེད་སྐད་ཆ་དྲིས་དུས་སྒང་ལ་གོང་ས་མཆོག་ནས་ཕྱི་ཟླ་2011་གི་སྤྱི་ཟླ་དགུ་པའི་ནང་ལ་གསུངས་ཚར་བ་རེད་པ་ཟེར་དུས་སྒང་ལ་མང་ཆེ་གིས་ཤེས་ཀྱི་མི་འདུག་མང་ཆེ་ཤེས་ཀྱི་མི་འདུག་ད་འདི་ན་དེ་འདྲས་ཡོད་རེད། ད་དེ་འདྲས་ཡོད་རེད། ད་འགྲེལ་བཤད་བརྒྱབ་བསྡད་པ་རེད། ང་ལ་ཚོར་སྣང་ཅིག་དང་གནོང་ཅིག་ག་རེ་སླེབས་སོང་ཟེར་ན། ཨ་ཙི་འདི་དུས་སྒང་ལ་ གསལ་བསྒྲགས་འདི་ཁྱབ་བསྒྲགས་ཅིག་ཡག་པོ་བྱུང་ཐུབ་ན། རེད་བ། ཡག་པོ་བྱུང་ཐུབ་ན་ནི་འཛམ་གླིང་ཡོངས་ནས་ཧ་གོ་འགྲོ་གི་རེད་བ། གོང་ས་མཆོག་དགོངས་པ་འདི་འདྲ་རེད་ཤག་ཟེར་ཡ་མཚན་ཕེབས་ཀྱི་ཡིན་ན། ཨ་ནི་ཁོ་མ་བདེ་སྤྲུལ་སྐུ་ཐོག་ནས་ཕེབས་ཡ་ཡོད་པ་དང་། ཡང་བླ་ཆེན་ཁག་འཛོམས་གནང་བྱས་ཡང་བསྐོས་གནང་ཡ་དང་ཡོད་པ། ཡང་སྲིད་ར་ཕེབས་ཡ་དང་། ཡང་སྲིད་སྔོན་མ་ལོ་རྒྱུས་ག་རེ་ག་རེ་ཆ་ཚང་ཅིག་དངོས་གནས་ཞིབ་ཏུ་དྲག་པ་བཀོད་གནང་ཡོད། ད་ནི་ཧ་གོ་མཁན་དཔེ་དཀོན་པོ་རེད་ཤག་གང་ཟེར་གསལ་བསྒྲགས་འདི་ས་གནས་ཀྱི་ཕལ་ཆེར་ཧི་མ་ཅལ་གྱི་ཚགས་པར་གཅིག་གཉིས་བཀོད་ཡོད་འགྲོ་མེད་འགྲོ། རྒྱ་གར་ཚགས་པར་གཅིག་གཉིས་བཀོད་ཡོད་འགྲོ་མེད་འགྲོ། རྒྱལ་སྤྱིའི་ཚགས་པར་ཧ་ལམ་བཀོད་ཡོད་ས་མེད། ད་གསལ་བསྒྲགས་དཔེ་གལ་ཆེན་པོ་རེད་བ། ད་དེ་ང་ལ་གནོང་གཅིག་ཡོད་དེ། གང་ཟེར་ན་ད་གོང་ས་མཆོག་འདི་འདྲའི་གསལ་བསྒྲགས་ཆེན་པོ་གནང་ཡོད་རེད་དེ། ང་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་ཧ་གོ་གི་མི་འདུག་བསམ་བསམ་ཞིག་ཡོད་རེད་བ། འདི་ཡོད་དེ་ད་འདི་ང་གཅིག་བྱེད་དགོས་འདུག་བསམ་བསམ་བསམ་བསྡད་ཀྱི་ཡོད། དེ་ནས་ཡང་ནི་ང་གཞི་རྩའི་ད་ངའི་པར་ད་མེད་ན་འགྲིག་གི་རེད། ང་བསྡད་འདུག་བ་ལབ། ད་གིན་ང་འབྲུག་ཐར་ལ་བསྟོད་ར་ཞེ་པོ་ཞིག་བཏང་སོང་། ང་ལ་ཡོད་རེད་བ་ཧོ། ཨ་ནི་དེ་རྣམ་རྒྱལ་ལགས་ཀྱིས་ཨིན་ཇི་ཐོག་ནས་ཞེ་པོ་ཞིག་ལབ་སོང་། ཨོ་ར་དང་ཡོད་རེད་ལབ་སོང་། པར་ལས་ལྷག་དེ་ཡིན་ད་ང་ཚོ་ཡོད་རེད། ཕལ་ཆེར་མེད་ཡིན་ས་ད། བཀྲ་ཤིས་དང་འབྲུག་ཐར་ལ་པར་རང་བྱེད་པར་རང་བྱེད། ཨ་ནི་དེ་རྫིག་པོ་མི་འདུག་ད་ཟེར་དགོས་ན་རེད་ཨོ། ངས་ཨོ་ར་ཡོད་མདོག་མདོག་བྱེད་དགོས་དེ་མེད་མདོག་མདོག་བྱེད། ཨ་ནི་འདི་ད་གནོང་ཡོད་དོན་གང་ཟེར་འདི་ད་སེམས་ནང་ད་འདི་ཡོད་རེད། ག་འདྲས་ཧ་མ་གོ་རེད། གསལ་བསྒྲགས་དེ་འདྲ་ཆེན་པོ་བྱས་རེད་བསམ་རེད་བ། ད་དེ་ནས་ང་ཁ་སང་ངས་མ་གཞི་ཨ་ཧ་ཨིན་ཊར་བིའུ་ལ་འདི་ཞུས་མྱོང་། ཨ་ནི་གཟིམ་ཆུང་བཅར་བའི་སྐབས་ལ་མཇལ་ཁ་ད་ང་སྐལ་བ་བཟང་པོ་ཞེ་དྲག་བྱུང་རེད། གཟིམ་ཆུང་མཇལ་ཁ་མང་པོ་ཞེ་པོ་ཅིག་ཐོབ་པ་རེད། ཨ་ནི་བཀའ་སློབ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ང་རང་ནང་གཏམ་ད་ཡོད་རེད་བ། སྙིང་གཏམ་གསོལ་བ་བཏབ་ཡ་སྨོན་ལམ་རྒྱག་ཡ་ཚང་མ་ད་ང་མི་ཚེ་འདི་ནང་ལ་ད་དེ་འདྲའི་བོད་མི་གཅིག་ཡིན་པའི་ཆ་ནས་སྐལ་བ་བཟང་པོ་ང་རང་བསམ་གྱི་འདུག་ད་ང་ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གྱི་འདུག་ཨ་ནི་ང་འདི་ཞུ་ཡ་རག་གོ་རོ། ཞུ་ག་ལ་ཁོང་ཚོ་ད་ང་ཡང་སྲིད་ཐོག་ནས་ཅིག་བྱེད་དགོས་འདུག་ཟེར་དུས་སྒང་ལ། ཨ་ནི་འདི་བྲེལ་བ་ཡོད་མ་རེད། བྲེལ་བ་ཡོད་མ་རེད་གསུངས་འདུག་ནམ་རྒྱུན་ཡོད་རེད་བ། ཨ་ནི་དེ་ནས་གོང་ས་མཆོག་ནས་སྔོན་མ་ད་1969་དེ་བ་ཡིན་ས་ཡོད། འདི་ན་ག་རེ་གསུངས་འདུག་གསུམ་བཅུ་དུས་དྲན་གསུང་འཕྲིན་ནང་ལ། ཨ་ནི་ད་འདི་ཡང་སྲིད་ཕེབས་དང་མ་ཕེབས་འདི་བོད་མི་གིས་ཐག་གཅོད་དགོས་རེད་གསུངས་ཤག་འདི་སོང་ཙང་འདི་ག་ལ་ང་ལས་ཀ་བྱེད་ཆོག་ང་ཚོས་བྱེད་ཆོག་པ་བྱེད། འདི་གཅིག་ཡིན། དྲི་བ་གཉིས་པ་དེ་ཨ་ནི་སྐུ་ངོ་སྲིད་ཟུར་མཆོག་ཨ་ནི་མ་འོངས་པ་གི་ད་ལྟ་2026་ལོ་གི་བོད་ཀྱི་སྲིད་སྐྱོང་གི་དེ་འོས་འདེམས་ཐོག་ཞུགས་ཀྱི་ཡོད་མ་ཞུགས་ཀྱི་མིན་ན། ཨ་ནི་དེ་གཅིག་དྲི་བ་གཅིག་གསུམ་པ་དེ་ག་རེ་ཟེར་ན། ད་ལྟ་ང་ཚོས་ད་བོད་རྒྱ་ཞི་མོལ་ལབ་ན་འགྲིག་གི་འདུག་ང་ཚོ་བོད་པ་གི་ཆབ་སྲིད་ཀྱི་གནས་སྟངས་ཅིག་ཡོད་རེད་བ། དེ་ལ་ད་ཅིག་གསལ་པོ་འདྲ་བོ་ཅིག་གསུངས་མ་སོང་བ། ཨ་ནི་ད་ལྟ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་ན། ཨ་ནི་ཨ་རི་གཞུང་དང་ལྷག་པར་དུ་རྒྱ་མི་ལ་ཅིག་བོད་རྒྱ་ཞི་མོལ་དང་ཐོག་ལ་ག་འབྲེལ་བ་ཅིག་བྱུང་མི་འདུག་ཨ་ནི་ད་ཀོ་བིཌ་དེ་རྗེས་ནས་ད་ལྟ་བར་དུ་ང་རང་གི་དེ་ཅིག་ལྟ་ཅིག་དང་ལ་ཡ། ཨ་ནི་ཨ་རི་གཞུང་ལ་ཡང་དམིགས་བསལ་གྱི་ལག་པ་འདྲ་བོ་ཅིག་ཉོ་གི་ཡོད་སྲིད་མ་རེད་རོ། ཨ་ནི་དེ་སྒང་ལ་ཡང་ཅིག་ཧོ་ཆོག་སོང་རོགས་ཞེས་ཟེར་དེ་བྱས། དྲི་བ་གསུམ་མ་རེད་དོ། བཞི་ཐམ་པ་རེད། 2026་འདི་སྲིད་སྐྱོང་འོས་མི་ལངས་མ་ལངས་དེ་ཁ་སང་གི་གསལ་པོ་བཟོས་ཚར་ཡིན་བསམ། ད་ལྟའི་ཆ་ལ་ང་ལངས་ཡ་མེད། ག་ཟེར་ངས་2021་བཤད་པ་ནང་བཞིན་རེད། ད་རྒྱལ་སྤྱིའི་ཐོག་ནས་ཨ་ནི་དེ་དུས་ཁ་ངས་ད་གོང་ས་མཆོག་མང་པོ་མཇལ་མྱོང་ཡོད་རེད་བ། ད་གོང་ས་ཕྱི་རྒྱལ་ཁག་ཉུང་ཕེབས་པ་ཡིན་ན་ཕྱི་རྒྱལ་ཁག་ལངས་བྱེད་དགོས་འདུག་ཟེར་ཡ་ཡོད་རེད་བ། དེ་ཡོད་ན་ང་རང་གི་འགན་དེ་འཁྱེར་གྱི་ཡིན། སྤྱི་པ་རྩ་དོན་དེ་དག་ལ། གཉིས་པ་དེ་ང་དེབ་ཅིག་བྲིས་དགོས་ན་བསམ་གྱི་ཡོད་རེད། ད་ཁོ་སྔོན་མ་ཁ་སང་ངས་འདི་གང་ས་ངས་འདི་མ་གཞི་སྤྱི་བཏང་བཤད་མྱོང་། མི་ཚེ་ནང་དུ་བ་འདི་མི་མཁས་པ་ཅིག་བཤད་ཤག་ལོ་100་ནང་ལ་ཁྱེད་རང་ཤི་ནས་ད་ལོ་100་ནང་ལ་ཁྱེད་རང་ནང་མི་གིས་ཁྱེད་རང་མིང་ཤེས་ཀྱི་མ་རེད་ས། ར་ཡ། སུ་ཤེས་ཀྱི་རེད་བ་ད། ལོ་100་ནང་ལ་ད་ང་སྤོ་བོ་སྤོ་བོ་ཆགས་འགྲོ་གི་རེད། ང་ཚོ་ནང་ད་སྤོ་བོ་སྤོ་བོ་མིང་ཤེས་ཀྱི་དཔེ་དཀོན་པོ་རེད་བ་ཡ། དེ་ཐོབ་ག་དེ་ཚ་པོ་འདི་བྱས། ད་དེ་ཡོད་དུས་གང་ད་བེ་ནི་ཊི་གང་ཡང་མ་རེད་ད། ད་དེ་འདྲ་ཡིན་ན་ཁོ་ངས་སྤྱི་པ་རྩ་དོན་ཕན་ནས་ལོ་100་རྗེས་ལ་ཡིན་ན་ཡང་ག་རེ་བྱེད་ཐུབ་ཡོད་རེད་ལབ་པ་ཡིན་ན་ད་དེབ་གཅིག་གཉིས་བྲིས་ན་བསམ་བསམ་བཟོ་འདྲ་ཞིག་ཡོད་རེད་བ། གཅིག་ད་ངས་མང་གཙོ་བྲིས་ཡས་འདི་ད་ཁོ་འཛམ་གླིང་ནང་སྐྱབས་བཅོལ་ཡོང་ཡོང་བ་རེད་བ། ཆབ་སྲིད་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་བཙན་བྱོལ་གཞུང་ཟེར་ཡས་གཅིག་རེད། ད་དེ་ནས་ཡང་སྲིད་དང་འབྲེལ་བའི་ཐོག་ད་རྒྱ་ནག་གཞུང་གིས་ཤུགས་ཆེན་པོ་འབད་རྩོལ་བྱེད་ཀྱི་ཡོད་རེད། འགྲོ་སོང་བཏང་གི་རེད། ཨོ་ཁ་སང་ཝང་ཧུ་ནིང་ཡོད་བ། ཁོ་རང་ཚོ་འགོ་ཁྲིད་ཞེ་པོ་འདི་དབུ་འབྱེད་མཛད་སྒོ་བྱས་སོང་བ། འགྲེམས་སྟོན་ཁང་ལ་བརྒྱབ་འདུག་པེ་ཅིང་ལ་རྒྱལ་ས་ལ་བརྒྱབ་འདུག་ད་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་དུས་སྒང་ལ་ང་ཚོས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དེ་ལ་དེབ་དགོས་ཀྱི་ཡོད་རེད། གློག་བརྙན་དགོས་ཀྱི་ཡོད་རེད། ཡོད་རེད་བ། ཨེ་ནི་མེ་ཤིན་དང་ག་རེ་ཡིན་ན་ཚང་མ་དགོས་ཀྱི་ཡོད་རེད། ད་འདི་ལ་ང་རང་བྱེད་ཐུབ་པ་དེ་ཚོགས་འདུ་སྐོང་ཡ་དང་དེབ་སྐོང་ཡ་དང་ཨ་རང་རེད། ད་འདི་གང་ཚོ་གོང་ས་མཆོག་ནས་བཀའ་གནང་ཚར་ཡིན་ཙང་ད་འདི་ང་ཚོ་ཇུས་ཀྱི་ད་འདི་ཤོར་རྒྱུ་ཡོད་མ་རེད་མ་གཏོགས་ད་འདི་ལ་རྒྱག་ཅིག་ཆུང་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ཡོད་དུས་གང་འདི་གང་ཅིག་བྲིས་ན་ད་མཇུག་མ་ཨ་ནི་སོ་སོ་ལོ་རྒྱུས་ཅིག་བྲིས་ན་ཟེར་ད་དེ་ལ་བྲིས་རྒྱུ་ཅིག་ཡོད་རེད་བ། ད་འདི་ལོ་100་རྗེས་ནང་མི་ཚོ་གིས་ དེ་ལ་ཚུར་ཚུར་དེབ་འདི་ཀློག་བསྡད་པ་ཨ་ལས་སྤོ་བོ་སྤོ་བོ་དེ་འདྲས་བྱུང་ཤག་བསམ་བསམ་མ་བྱས་དེ་དག་འདུག་པ། ད་འདི་ལ་དུས་ཚོད་ཏོག་ཙམ་འགོར་པོ་འདྲ་པོ་ཞིག་འདུག་ཨ་ནི་ང་མ་གཞི་ནང་མི་ང་རང་དམིགས་བསལ་བུ་མོ་མཉམ་དུ་ལོ་10་དུས་ཚོད་བཏང་ཡ་རག་ཡོད་མ་རེད། ང་ཕ་གཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་རེད། སྤུ་གུ་དང་ཕ་མ་གི་འབྲེལ་བ་དེ་ཡང་འདི་དཔེ་རྩ་ཆེན་པོ་རེད་ཤག་ཉིན་རེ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 ་བདུན་ཕྲག་བདུན་ཕྲག་ཐུག་གི་ཐུག་གི་ཐུག་གི་ཚོར་བ་དང་བརྩེ་བ་དེ་མེད་ན་རེད་ད། མ་ཐུག་ན་ཚོར་བ་སླེབས་ཀྱི་མི་འདུག་ཚོར་བ་མེད་ན་བརྩེ་བ་ཡོང་གི་མི་འདུག་བརྩེ་བ་མེད་ན་ཁོ་ཕར་ཚུར་མདུན་ལམ་དེ་ཡོང་གི་མི་འདུག་ད་དེ་ང་རང་ཕྱིས་སུ་འདི་རེད། ཉམས་མྱོང་རེད། འདི་ནས་ང་དེ་དུས་ཚོད་ཅིག་བཏང་ཐུབ་ན་བསམ་བསམ་འདྲ་བོ་ཅིག་རེད། ད་དེ་ནས་བོད་རྒྱ་འབྲེལ་མོལ་འདི་སྐོར་ནས་ད་གསལ་པོ་ཞེ་དྲག་རེད། ད་ལྟ་Voice of the Voiceless གང་ཚོགས་ཤིག་གསལ་པོ་ཞེ་དྲག་གསུངས་འདུག་བ། 2019་ལོར་ཨ་ནི་རྒྱ་ནག་གི་སྐུ་ཚབ་ཟེར་ནའི་རེད། རྒྱ་མིའི་གནད་ཡོད་མི་སྣ་དེ་འདྲས་དགོངས་ཚུལ་བརྗེས་བསྡད་ཡོད་རེད་བ། ང་ཚོ་བོད་རྒྱ་འབྲེལ་མོལ་མེད་ནའི་མཐའ་མ་ཡིན་གསུངས་འདུག་བ། ད་ཕལ་ཆེར་བོད་རྒྱ་འབྲེལ་མོལ་ད་2010་རང་ནས་མཚམས་བཞག་ཚར་བ་དང་གཞུང་འབྲེལ་ཐོག་ནས། ད་གོང་ས་མཆོག་ནས་ནམ་རྒྱུན་བརྗེ་དགོས་རེད། ང་དེ་འདྲས་མཇལ་མྱོང་ཡོད། རྒྱ་མི་དེ་འདྲས་འགའ་ཤས་ཡོད་རེད། གནད་ཡོད་མི་སྣ་ཡིན་ནང་པ་ཡིན་ཟེར་རེད། དེ་2019་མཇལ་ཡོང་དུས་སྒང་ལ་བོད་རྒྱ་འབྲེལ་མོལ་ཅིག་ད་ཧ་ལམ་དེབ་འདི་ནང་ལ་ཡོད་རེད། ང་རང་ཚོར་བ་ཡོད། ང་བོད་རྒྱ་འབྲེལ་མོལ་སྔོན་མ་ཁ་ས་ལོ་10་ལ་བྱུང་རྒྱུ་གི་ཡིག་ཆ་ཞིག་ཡོད་རེད། ད་ཤོག་ལྷེ་སྟོང་ཕྲག་འགའ་ཞིག་འདི་ནང་ལ་ངས་ལྟ་མྱོང་ཡོད། འདི་ནང་ནས་ཞེ་པོ་ཞེ་པོ་ཞིག་དང་པོ་རང་ནས་རྒྱ་ནག་གཞུང་གི་ཀུན་སློང་ལ་ང་ཚོ་སྐད་ཆ་བཤད་བོད་དོན་འདི་སེལ་གྱི་བསམ་བསམ་ཅིག་མི་འདུག་ང་ཚོ་སྐུ་ཚབ་ཚོ་ལ་ཅིག་བཀའ་བཀྱོན་རང་བཏང་སྐྱོན་བརྗོད་རང་བྱས་བསྡད་རྒྱུ་བཟོ་འདྲ་ཞིག་འདུག་ཨ་ནི་ང་ཚོས་ལན་ཧུར་ཐག་འབད་ཐག་རྒྱག་ཤག་ད་ངས་ནོར་འཁྲུལ་རེད་ཟེར་གི་མེད། ད་ཧུར་ཐག་འབད་ཐག་རྒྱབ་ཤག་འགྲེལ་བཤད་རྒྱབ་ཤག་ཡིན་ན་རྒྱ་ནག་གཞུང་གི་ཀུན་སློང་རང་དང་པོ་རང་མགོ་སྐོར་བཏང་དགོས་ཀྱི་འདུག་བཀའ་བཀྱོན་བཏང་དགོས་ཀྱི་འདུག་ཡོད་རེད་བ། ནི་འདི་བསམ་བློ་ཅིག་མེད་ཡོང་དུས་སྒང་ལ་ད་རྒྱ་ནག་གཞུང་ད་ལྟ་ཁོ་ཚུར་ལེན་མ་གཏོགས་ཚུར་སྤྲད་ཡག་གི་བསམ་བློ་མི་འདུག་བ། འདི་ཡོང་དུས་སྒང་ལ་ཁག་པོ་རེད་ཤག་བསམ་གྱི་འདུག་ད་དེ་ནས་རྒྱལ་སྤྱིའི་ཐོག་ནས་བོད་དོན་འདི་དོ་སྣང་ཉུང་འགྲོ་ཨ་རི་ལ་ཞིག་འདི་དངོས་གནས་ད་དངོས་ཡོད་རེད། ད་དངོས་ཡོད་རང་ལ་མཐོང་དངོས་གྲུབ་རང་ཁ་སང་ང་ཅེཀ་འགྲོ་དུས་སྒང་ལ་སྔོན་མ་ཡིན་ན་ང་ཚོ་ཅེཀ་ནང་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་58་རེད། 68་ཅིག་ཡོད་རེད། ང་ཐེངས་གཅིག་འགྲོ་དུས་སྒང་ལ་སེ་ནེ་ཊར་17་ཟེར་གྱི་རེད་བ། ཨ་ནི་སེ་ནེ་ཊ་གི་ཝའི་སི་ཅེར་མེན་ཟེར་གྱི་རེད། གསུམ་སེ་ནེ་ཊ་ཚོགས་གཙོ་རང་ཐུག་ཡ་ཡོད་པ་རི་སེབ་ཤན་དེ་འདྲས་བྱས་བྱེད་ཀྱི་རེད། ད་ད་ལྟ་འགྲོ་དུས་སྒང་15་10་15་དེ་ནི་20་ཡོད་ན་མེད་ན་དེ་ཞེ་པོ་ཉུང་རུ་འགྲོ་འདུག་ཟེར་གྱི་འདུག་བ། ཨ་ནི་ཧོང་ཀོང་ལ་མང་ང་ཡོད་རེད། ཝི་གུར་ལ་མང་ང་ཡོད་རེད། ཐེ་ཝན་ལ་རྦད་མང་ང་ཡོད་རེད། འདི་ཕལ་ཆེར་གྲོས་ཚོགས་མང་ཆེ་ལ་དེ་འདྲས་རེད་ཤག་ད་དེ་ངས་ཀྱི་ད་ཁྱེད་རང་གི་སྙོབ་ཐུབ་ཀྱི་མི་འདུག་ཟེར་ཏེ་ཁྱེད་རང་ཚིག་རེད། ད་ག་འདྲ་མ་འདྲ་བྱེད་ཡ་ལྷག་རེད་ཤག་ད་ལྟ་ཡོད་རེད་བ། ད་དེ་ཁོ་ཉམས་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ང་དེ་ཡང་ཆབ་སྲིད་བཟོ་འདོད་རང་མི་འདུག་ཨ་ནི་ཨ་རི་གཞུང་ནང་ལ་ད་ག་རང་རེད། ང་ཚོ་གི་ཁྲིམས་འཆར་བཞག་ཡོད་རེད། ཁ་སང་སྔོན་མ་ངས་ང་ཚོ་ཡིན་པ་ཧར་ཝརཌ་ཀོན་ཕ་རེན་སི་དུ་ཇོཤ་རོ་གིན་ཡོད་པ། ཁོ་རང་ཝ་ཤིང་ཊོན་པོ་སི་ཊི་གི་གསར་འགོད་པ་རེད། ཨ་ནི་ཁྱེད་ཚོ་2020་ཁྲིམས་འཆར་བཞག་ཡོད་རེད། ཨ་ནི་ཁོ་རང་ཨ་རི་གི་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་དང་ལས་བྱེད་ག་ཚོད་རེ་ཅིག་60་རེ་ཞིག་མཉམ་དུ་ཨེ་ཤ་ཡ་ཡོངས་ལ་སྐོར་ར་རྒྱག་གར་འགྲོ་བ་ཡིན། ཀམ་ལ་ཧེ་རིས་ཀྱིས་རེད་ད། རྒྱ་ནག་དང་ཨེ་ཤ་ཡ་གི་ལམ་སྟོན་དང་སློབ་སྟོན་པ་ཚོ་ལ་སྐད་ཆ་དྲིས་དུས་སྒང་ལ་བོད་སྒང་ལ་Tibetan Policy Support Act2020་བཞག་ཡོད་རེད་ཟེར་དུས་ཤེས་ཀྱི་མེད་ལབ་འདུག་ཟེར་བ། ཁྲིམས་བཞག་ཡ་གཅིག་རེད། གོ་རྟོགས་སྤེལ་ཡ་གཅིག་རེད། འདི་ལག་བསྟར་བྱེད་དཔེ་ཁག་ཁག་རེད་ད། འདི་ཡོད་དུས་སྒང་ད་སྲིད་འཛིན་གཞོན་པ་གིས་ཨེ་ཤ་ཡ་དང་རྒྱ་ནག་སློབ་སྟོན་པ་གིས་ཁྲིམས་ཁོ་རང་བཞག་པ་ཤེས་ཀྱི་མེད་ན་ད་ཁོ་མགོ་རྡུང་དགོས་གོ་ར་ང་ཚོ། འདི་ཡོད་དུས་སྒང་འདི་སོང་ད་གིན་ཟེར་བ་ང་ཐང་ཆེན་ལ་དོན་བྱས་མགོ་རྡུང་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་བརླག་འགྲོ་གི་རེད། འདི་སོང་ད་རྒྱ་ནག་གཞུང་ཧམ་བཤད་བྱས་བྱས་དེབ་དཀར་པོ་དེ་ནང་ལ་ཡིན་ན་ཡང་ཤིས་ཙང་ལ་བྲིས་ཡོང་གི་རེད། ད་ཉེ་ཆར་བལ་ཡུལ་ལ་གཟིགས་དང་། རེད་བ། བལ་ཡུལ་མི་ཚོ་གི་ཤིས་ཙང་རང་ཚགས་པར་ཚང་མ་ཤིས་ཙང་འདེབས་འགོ་ཚུགས་ས་རེད་ད། ར་ཤི་ཡ་ཤིས་ཙང་བྲིས་གོ་རེད་ད། ང་ཚོ་སྣང་བ་དག་བསྡད་གོ་རེད་མ། ད་ང་ཚོ་དེ་ཡུ་ཀེ་དང་དེ་ཡུ་རོབ་ཡོད་དུས་ཁོ་ད་ལྟ་ཊི་བེཊ་ཊི་བེཊ་མཐོང་བསྡད་དུས་ག་ལ་རེད་བ། ཡིན་ཤག་བྱེད་གོ་རེད་མ། འཛམ་གླིང་ལུང་པ་མང་ཆེ་གི་ཊི་བེཊ་ལབ་གོ་མ་རེད་ད། ཤིས་ཙང་ལབ་གོ་རེད། ང་ཚོ་ཊི་བེ་ཊན་མ་རེད་ད། ང་ཚོ་ཙང་རེད་རེད་ད། ཤིས་ཙང་རེད་རེད་ད། ཕོག་གི་མི་འདུག་རླུང་དང་ལངས་མི་འདུག་ཨ། ཤིས་ཙང་རེད་མ་རེད་བ། ང་ཚོ་ཊི་བེ་ཊན་རེད་བ། ང་ཚོ་བོད་པ་རེད་བ། ང་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་བསམ། ཁ་སང་ང་པེ་རི་ཕྱིན་བྱས་ལབ་ཡིན། ངོ་རྒོལ་རྒྱག་དགོས། སྐད་འབོད་རྒྱག་དགོས། ཁ་མཆུ་རྒྱག་དགོས། ང་ཐང་སྟེང་ལ་ཐོན་བྱས་སྐད་འབོད་རྒྱག་ཡ་འདི་ལས་ལྷག་ང་ནི་ཡག་ག་མཐོང་མི་འདུག་ད་ཡང་གཅིག་བྱས་ན་གང་ཞིག་ད་ང་ཡང་འཚར་ལོངས་བྱེད་དུས་སྒང་གཞོན་ནུ་རང་གི་སྐད་འབོད་རྒྱབ་ནས་བཙོན་ཁང་འགྲོ་བསྡད་མཁན་འདི་འདྲས་རེད་བ། ད་ལྟའི་ད་ག་རང་སུ་རང་འགྲོ་བྱས་སྒོ་བརྡུངས་ནས་ཡོད་རེད་བ། མི་10་ཡོད་ཉན་མཁན་ཡོད་ནའི་ལྔ་ཡོད་ནའི་ཡང་ང་ད་ང་བརྩི་གི་མེད། འགྲོ་བཞག་བཞག་གི་ཡོད། ཁ་སང་ཁ་སང་དངོས་གནས་བསོད་ནམས་ཕར་སེ་ལགས་ཀྱིས་གཟའ་པ་སངས་ལངས་ལ་རེད་བ། སྐུ་མགྲོན་གལ་ཆེན་པོ་ཞེ་པོ་ཅིག་ཞལ་ལག་བཏང་ཡོད། ད་ང་ཁྱེད་རང་དེ་རིན་པོ་ཆེ་མཉམ་དུ་ཞལ་ལག་ཟེར་ཡ་རོ་ཁ་ལག་ཟ་གི་ཡིན་པས་ག་རེ་བྱེད་ཀྱི་ཡིན་པས་ཟེར། ད་ང་དེ་སླེབས་པའི་ཞོར་ལ་ང་ཨོག་སི་ཕོར་འགྲོ་ཤག་དྲག་མ་རེད་པས་ཟེར་ན་ཡོད་རེད་བ། ཞལ་ལག་ཞིམ་པོ་ཡོད་རེད། རིན་པོ་ཆེ་རྩ་ཆེན་པོ་ཞེ་དྲག་རེད་ཡོད་རེད་བ། ཡ་ད་ང་དེ་སླེབས་ཚར། ད་ང་ཨོག་སི་ཕོར་ཕྱིན་བྱས་སློབ་ཕྲུག་10་ཡོད་ནའི་རེད། ལྔ་ཡོད་ནའི་རེད། ཅིག་ཁོང་ཐུག་བྱས་བོད་སྐོར་ཅིག་བཤད་བཞག་ན་དྲག་གི་རེད་པས་ལབ། དེ་ནས་ཁོ་རང་མང་པོ་མོ་ར་བཏང་ཡས་བཏང་བྱས་ཡོད་རེད་བ། ང་ཡི་འགྲོ་བྱས་ཕ་གི་བཤད་བཞག་རེད་ད། ད་ཁོ་དངོས་གནས་བཤད་ན་ཁོ་ང་གཟའ་ ཕྲུ་གུར་བབས་ཚར་ཟེར་ནས་ཡོད་རེད་བ། བབས་ཚར་མེ་ཟོན་རྒྱག་ན་འགྲིག་རེད་བ། ཡང་མ་རེད་མ་ད་ང་འགྲོ་དགོས་ཡོད་ཟེར་ལབ་ཡིན་པ། ནང་ལ་ཡར་ཕྱིན་ཡང་མར་ལོག་སོ་བ་ཟེར་འགྲོ་རེད། ད་འདི་ག་རེ་ཟེར་ན་ད་སོ་སོ་ཡོད་རྒྱུ་གཟུགས་པོ་འདི་རེད། འདི་གཡུག་འགྲོ་ཡ་རེད། ད་འདི་ལྷག་བྱས་མི་འདུག་བ། འདི་ད་ག་རང་ངས་ཀྱི་བྱས་རེད་བསམ་གྱི་འདུག་འདི་ཡོང་དུས་ག་ལ་ང་ག་པར་ཕྱིན་ནའི་ད་ག་རང་ལབ་ཀྱི་འདུག་ད་ལོ་གཉིས་གསུམ་ཕྱིན་ད་ག་ཕྱིན་སོང་བོད་རྦད་བརླག་འགྲོ་གི་འདུག་བ་ས། ཁྱོད་ཚོ་གོ་ཡ་ཚོར་ཡ་མི་འདུག་འདི་ལབ་མཁན་རྦད་མང་ང་རེད་ཤག་དངོས་གནས་ལབ་ཀྱི་འདུག་ཨ་ནི་འདི་ཡོང་དུས་ད་ང་ཚོ་ཚང་མས་འགན་འཁྱེར་དགོས་པ་རེད། དེ་བཞིན་སྐུ་ངོ་སྲིད་ཟུར་སྲིད་སྐྱོང་བློ་བཟང་སྲིད་ཟུར་བློ་སེང་ལགས་མཆོག་ཨ་ནི་ད་ལྟ་དྲི་བ་འགའ་ཤས་ཅིག་ཡོད། དྲི་བ་མ་བཏང་སྔོན་ལ་དང་པོ་སྔོན་ལ་སྐུ་ངོ་སྲིད་ཟུར་སྲིད་སྐྱོང་ཡིན་པའི་སྐབས་སུ་རེད། ཨ་ནི་ད་ལྟའི་ཆ་ལ་བོད་ཀྱི་འཐབ་རྩོད་ཐོག་ལ་སྐུ་ལས་ཞེ་དྲག་སྐྱོན་གྱི་འདུག་ཨ་ནི་དེ་ལ་ཐུགས་རྗེ་ཆེ་བཏང་ནས་ངོས་ལེན་ཟེར་དགོས་རེད། ཨེག་ནོ་ལེཇ་འདི་ཞུ་འདོད་བྱུང་། ཨ་ནི་ང་ཚོས་ད་ལྟ་དྲི་བ་འཇམ་དབྱངས་ཀྱིས་དྲི་བ་ཞིག་བཏང་སོང་། འདི་ལ་ཡང་ཕོ་ལོ་ཨབ་ཅིག་མ་བྱས་ན་ཏག་ཏག་གསལ་པོ་ཅིག་ཆགས་མ་སོང་བསམ་སོང་། དེ་ག་རེ་རེད་ཟེར་ན་སྲིད་སྐྱོང་ཁ་སང་ག་བ་ལ་ངས་གཅིག་ལ་མཇལ་སོང་། ད་ལྟའི་ཆ་ལ་སྲིད་སྐྱོང་བཞེངས་ཀྱི་མེད་ཟེར་གསུང་ཡས་བྱས་ལ། ད་ལྟའི་ཆ་ཟེར་དུས་སྐབས་ལ་དེ་རིང་རང་ལབ་ཀྱི་ཡོད་རེད། ཡིན་ནི་2021སྤྱི་ཟླ་3པ་ཟླ་2པ་3པ་4པ་ནང་ལ་འོས་འདེམས་ཡོད་ར། དེ་ཆ་ཚང་ཡོད། དེ་གསལ་ཁ་ དགེ་རྒན་གྱི་ཚིག་འདི་རྣར་ཡོང་འདུག་ད་ལྟའི་ཆ་ལ། འདི་ཅིག་གཙང་མ་ཅིག་བཟོས་ན་ཡག་པོ་ཡོད་ས་རེད། འདི་བསམ་གྱི་འདུག་གང་ཡིན་ཟེར་ན། གལ་ཏེ་སྐུ་ངོ་སྲིད་ཟུར་གྱི་མཚན་འདི་འོས་ཤོག་མཐའ་མ་མི་གཉིས་གསུམ་ཡང་ན་ད་ག་རེ་འདམ་གི་ཡོད་འདི་ནང་སླེབས་པ་ཡིན་ན། ཨ་ནི་ག་རེ་གནང་གི་རེད་པས། འདི་ཡང་སྲིད་སྐྱོང་ཀེན་ཌི་ཌེ་ཊི་ཟེར་བ་རེད། གཞན་དག་བཞེངས་མཁན་ལ་ཡང་ཅིག་འོས་ཤོག་ཡར་འགྲོ་མར་འགྲོ་ཅིག་ལ་ཁྱད་པར་མེད་འགྲོ། འདི་ཅིག་གཙང་མ་བཟོས་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད་ཟེར་དེ་ཅིག་ཞུ་འདོད་བྱུང་སོང་བ། ཨ་ས་ཨུ་ཚུགས་ཡོད་ད་ཧོ། འདི་ཅིག་བྱས་ད་རེས་དྲི་བ་དེ་མང་པོ་ཡོད་དེ་ད་དྲི་བ་མང་གཉིས་ལ་མར་བསྡུས་བཞག་པ་ཡིན། དེ་ག་རེ་ཟེར་ན་སྐུ་ངོ་གིས་དམངས་གཙོ་ཐོག་ལ་གསུངས་སོང་། ཨ་ནི་སྐད་འབོད་གོ་སྒྲིག་བྱེད་སྟངས་སྐད་འབོད་རྒྱབ་དགོས་ཀྱི་རེད། ཡང་འདི་གཉིས་ཐོག་ལ་ངས་དྲི་བ་ཅིག་ཞུ་འདོད་འདྲ་བོ་བྱུང་སོང་། ད་དམངས་གཙོ་གི་ཐོག་ནས་སྐུ་ངོ་སྲིད་ཟུར་ད་ག་སོ་རེད། མི་སྐྱ་བོའི་ཆ་ནས་སྲིད་སྐྱོང་ཟེར་ན་འདྲ་འདུག་བཀའ་བློན་ཁྲི་པ་ད་དང་པོ་དེ་ཆགས་པ་རེད། ཨ་ནི་འདི་ང་ཚང་མས་ཤེས་ཀྱི་ཡོད་རེད། དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གི་ད་གསོལ་རས་ཡག་ཤོས་ཀྱི་བེསི་ཊི་གིཕ་ཊི་འདྲ་བོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་། ད་ལྟའི་སྲིད་སྐྱོང་བཞེངས་མཁན་ཞིག་གིས་བཞེངས་མཁན་ཡིན་གསུངས་ཚར་བ་རེད། ཀེན་ཌི་ཌེ་ཊི་ཅིག་ཡིན་ན་ཡང་མཐའ་མ་གི་ད་ཌི་བེ་ཊི་ཟེར་དགོས་ར། ལི་ཌར་སི་ཀེན་ཌི་ཌེ་ཊི་སི་ཌི་བེ་ཊི་འདི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་གསུངས་པ་རེད། ངས་འདུག་བལྟས་པ་ང་རང་གི་ད་ག་སོ་རེད། དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་དང་དམངས་གཙོ་ལ་ག་སོ་རེད་དགའ་བསུ་ཞུ་མཁན་ཅིག་གི་ལྟ་སྟངས་ཆ་ལ་ལི་ཌར་སི་ད་ཌི་བེ་ཊི་ཟེར་ན་འདྲ་འདུག་དེ་འདྲ་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་དུས་ག་ལ། དམངས་གཙོ་གི་ད་ག་སོ་རེད་གོམ་བགྲོད་དེ་རྒྱབ་བཤིག་རྒྱག་གི་མེད་ན་བསམ་ནས་ཚོར་བ་ཞིག་སླེབས་ཡོང་གི་འདུག་འདིའི་ཐོག་ལ་སྐུ་ངོ་ག་རེ་བསམ་ཚུལ་ཡོད། འདི་གཅིག་བྱས། ད་སྐད་འབོད་གྲ་སྒྲིག་བྱེད་དགོས་རེད། ཨ་ནི་གོ་སྒྲིག་བྱེད། མཉམ་ཞུགས་བྱེད་དགོས་རེད། དེ་སྐུ་ངོ་གསུངས་པ་དེ་ལ་མོས་མཐུན་ཞེ་དྲག་ཡོད། ད་མ་སླེབས་པ་ཕྱིན་ལ་ང་ཚོས་གོ་སྒྲིག་བྱེད་པ་ནི་མཉམ་ཞུགས་བྱེད་མཁན་རག་གི་ཡོད་མ་རེད་སྐུ་ངོ། ད་དེའི་ཐོག་ལ་སྐུ་ངོ་གིས་མོ་ཊི་ཝེ་ཊི་ཟེར་ན་འདྲ་འདུག་ད་ལྟའི་ཆ་ལ་ང་ཚོ་འཐབ་རྩོད་དེ་ལ་ཚང་མ་ལ་ཅིག་ཁ་བརྒྱབ་ཆོག་མ་ཉན་བཞག་རྒྱུ་བཟོ་རེ་ཆགས་བསྡད་ཤག་དེ་ཚུར་བསྐྱར་གསོ་བྱེད་ཡ་ལ་དེའི་ཐོག་ལ་སྐུ་ངོ་གི་ལམ་སྟོན་བཀའ་སློབ་ཞིག་གནང་རོགས་གནང་ཟེར་ཞུ་ཡིན། ཐུགས་རྗེ་གནང་། རེད། ད་ལྟའི་ཆ་ལ་རེད་བ་ལ། 2026ལོ་དྲི་བ་འཁོད་པ་བྱ་ལ་དེ་ལབ་གི་མེད་ལབ་གི། ད་2026ད་ལྟའི་ཆ་གོ་རེད་བ། དེ་ནི་གནང་ཡ་ཞེ་དྲག་གང་ཡང་མི་འདུག་ཟེར་རེད་བ། 2026ཟེར་གི་རེད། དེ་ནས་ཨ་ནི་ད་འདི་ཁྱེད་རང་འོས་བསྡུ་ལ་རེད་བ། བགྲོ་གླེང་བྱས་དང་མ་བྱས་ཟེར་ཡ་ཞིག་ད་འདི་འོས་བསྡུ་ལྷན་ཁང་ལ་ཁྱེད་རང་སྙན་ཞུ་ཕུལ་ཅིག་འོས་བསྡུ་ལྷན་ཁང་རྣམ་པ་གཉིས་བར་དུ་བྱས་ན་མི་འདུག་ད་ཡང་ཁོ་ནང་ལོགས་ཀྱི་འདི་ལ་ཡང་ངས་བཤད་ཚར་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་ཡོད་རེད་བ། ད་ང་འོས་མི་མ་རེད་བ། དེ་སོང་ཙང་ད་འོས་མི་དང་དམངས་དང་ཡོད་རེད་བ། ཧོ། ང་ཡང་དེ་སྲིད་ཟུར་ཡིན་ཙང་རྒན་པ་དྲང་བཞག་བྱས་ཟུར་ལ་བཞག་ན་ཡག་པོ་འདུག་ཞེས་རེད་བསམ་གྱི་འདུག་མ་རེད་བས། འདི་མོ་ཚུལ་ཞིག་རེད། ལེན་པོ་འགྲོ་གི་མི་འདུག་བགྲོ་གླེང་དགོས་རེད་དགོས་མ་རེད་ལབ་བསྡད་པ་ཡིན་ན་མ་རེད། ད་སྐད་འབོད་བརྒྱབ་ནས་མཉམ་ཞུགས་བྱེད་མཁན་མི་འདུག་ལབ་རེད་བ། ཨ་ནི་ཁབ་བརྒྱབ་ནས་བརྙས་བཞག་པ་ནང་བཞིན་བྱུང་བཞག་ལབ་རེད་བ། ད་ཁབ་དེ་ག་རེ་ཡིན་ན་དངོས་གནས་རེད། ཀོ་བིཌ་ཁབ་དེ་ཡིན་མ་རེད། ལ། ཀོ་རོ་ན་ཁབ་ཨེ་མ་རེད་ཟེར། དེ་འདྲ་ད་མ་རེད་ནོ། ད་འདི་ཡིན་ཡ་ད་རེད་ཡོད་རེད་བ། ངས་ད་གིན་ཟེར་བ་ནང་བཞིན་རེད་ད། ད་ལས་འགུལ་སྤེལ་དགོས་མི་འདུག་སྤེལ་རྒྱུ་མཉམ་ཞུགས་བྱེད་མཁན་མི་འདུག་ཟེར་ཡ་ཡོད་རེད་བ། ད་ངས་ད་གིན་དེ་མང་པོ་བཤད་བསྡད་རེད། ད་ར་མཉམ་ཞུགས་བྱེད་དགོས་རེད་ཟེར་ནས་རེད་བ། ད་ང་ཚོ་ལ་ དཔེ་ག་རེ་བཞག་དགོས། ད་གོང་ས་མཆོག་རེད་བ། འཛམ་གླིང་ལ་ག་ཚོད་ཕེབས་ཀྱི་འདུག་སྔོན་མ། ད་འདི་གའི་ཚང་མ་ལས་འགུལ་སྤེལ་དགོས་རེད་བ། སྐད་འབོད་ཞུས་ན་འགྲིག་གི་ཡོད་མེད་གང་ཤེས་ཏེ། ཕོ་བྲང་ནས་གངས་སྐྱིད་བར་དུ་གོམ་བགྲོད་བསྐྱོན་ཡོད་རེད། ཨོ་ཡུ་ཀེ་ལ་ཡོད་རེད་བ། མི་འཛོམས་ཆེ་ས་ཆེ་ས་ར་ལི་ཚང་མ་ལ་ཕལ་ཆེར་གོང་ས་མཆོག་གཏམ་བཤད་གནང་ཡོད། དེ་ལ་ལྟོས་ཁོང་ལ་ལས་འགུལ་སྤེལ་ས་ལ་གོང་ས་མཆོག་རང་ད་ལོ་ཕལ་ཆེར་60་རིང་ག་ལ་ཕེབས་རེད་བ། ད་བོད་ནང་བརྩིས་པ་75་རིང་ག་ལ་དེ་ལས་འགུལ་སྤེལ་ས་རང་ཕེབས་རེད་བ། ད་གོང་ས་མཆོག་ཕེབས་པ་གཅིག་ཕེབས་ཐུབ་ས་གཅིག་ད་ང་ཚོ་འགྲོ་གི་མེད་ཟེར་ལབ་ན་ཨ་ནི་ཁོ། མ་ཎི་བགྲངས་ནས་སྨོན་ལམ་རྒྱག་ན་ཡང་། སྨོན་ལམ་གྱི་ནུས་པ་དེ་ཞེ་པོ་ཞེ་པོ་ཨ་ཡོད་ན། བླ་མ་བཀའ་གཅིག་པོ་མ་རེད་ད། བླ་མ་རང་གནང་ཡོད་རེད་ད། ད་འདི་ཟེར་དགོས་རེད། ངས་ཡོད་རེད་བ། ང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་དགོས་རེད། མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་རེད། མཉམ་ཞུགས་མ་བྱས་ན་རེད་ད་ཨ་ནི་ང་ཚོ་བརླག་འགྲོ་གི་རེད། རྒྱ་མི་གིས་བོད་པ་ལབ་གི་ཤི་ཙང་རེད་ལབ་གི་རེད། ད་ལྟ་ལ་ཤི་ཙང་གཅིག་པོ་ལབ་གི་འདུག་ཊི་བེཊ་ལ། མཇུག་མ་ཙང་རེད་ལབ་གི་འདུག་རེད། བཀྲ་ཤིས་བདེ་ལེགས་ལབ་ཡོད་མ་ནི་ཧའོ་ལབ་དགོས་ཟེར་གི་འདུག་དངོས་གནས་རང་ཟེར་གི་རེད། ཡོད་རེད་པ། ང་བཀྲ་ཤིས་བདེ་ལེགས་ག་རེ་ལབ་དགོས། བཀྲ་ཤིས་བདེ་ལེགས་ཡོད་མ་ནི་ཧའོ་རེད་ལབ་གི་ཟེར། ཁོང་ཚོས་ང་ཤེས་ཀྱི་མེད་ལབ་པ་ཡིན་ན་ཤེས་མ་ཤེས་ཡོད་མ་རེད། ཁྱོད་ཤི་ཙང་ཆགས་ཚར་རེད་ཟེར། ཤི་ཙང་ཡིན་ན་ཤི་ཙང་རེད་རེད། ཤི་ཙང་རེད་ན་ནི་ཧའོ་རེད། ང་ཚོ་བོད་པ་ཡིན་ཟེར་ལབ་བསྡད་པ་ཡིན་ན་ཡང་། ཁོ་ཚགས་པར་ཚང་མ་འདི་བྲིས་ཡོང་གི། གསར་འགྱུར་ཚང་མ་འདི་བྲིས་ཡོང་གི་རེད། ཡོད་རེད་པ། མེད་ལབ་ཡོད་མ་རེད། ག་ཚོད་ད་ལྟ་བལ་ཡུལ་ནས་འདུག་ཨ། ད་ལྟ་འདི་ཙང་རེད་ཤི་ཙང་ལབ་ཁོ་ཚོ་ནེ་པ་ལི་ཚོ་ག་འདྲ་བཤད་གི་འདུག་ཨོ། འདི་ལ་སྡོད་ཁང་ལ་ང་ཚོ་ལྟ་གི་ལྟ་གི་ལ་བེད་ཁོ་ར་བོད་དེ་བརླག་བོད་མི་དེ་བརླག་བོད་ནང་གདུག་རྩུབ་ཉེས་རྡུང་འདུག་གི་ད་ང་ཚོ་གཏེར་སྔོག་ཚང་མ་བརྙས་བཅོས་མཐོང་ས་ལ་རེད། ད་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ང་ཚོ་ལས་འགུལ་སྤེལ་ས་ལ་ཡོང་གི་མེད་འགྲོ་གི་མེད་ལབ་བསྡད་ན་ནི་ང་ཚོ་བྱེད་ཐུབ་ཡ་ཆུང་ཆུང་ཅིག་ལས་ཡོད་མ་རེད། ལས་འགུལ་སྤེལ་ས་ལ་འཛོམས་བྱས་དེ་རེད། ད་ཡོད་རེད་པ། ཐུགས་བྱས་དེ་རེད། ངས་ད་གིན་བཀྲ་ཤིས་ཁོ་རང་དྲི་བ་བཀོད་ཡོང་དུས་ངས་འདི་ལབ་གི་ཡོད། ང་ཚོ་ཡོད་རེད་པ། Ignore the noise ལབ་གི་ཡོད་རེད་པ། སུའི་གོ་སྒྲིག་བྱེད་དགོས་འདུག་ཨ། བྱེད་མཁན་སུ་རེད་ཤིག་ད་འདི་ལྟ་རྒྱུ་ཡོད་མ་རེད། བོད་དོན་དག་སུས་བྱེད་དགོས་འགྲོ་བཞག་རྒྱུ་རེད། ད་མིག་བཙུམ་ནས་ཁྱེད་རང་གང་ཟག་འདི་ལྟ་འགྲོ་གི་མ་རེད། ད་བོད་དོན་དོན་དག་འགྲོ་གི་རེད། བོད་མི་དོན་དག་འགྲོ་གི་རེད། རེད་བ། གོང་ས་མཆོག་གིས་གནང་བཞག་པའི་གི་ཡོད་རེད་བ། གྲུབ་འབྲས་འདི་ང་ཚོ་གི་ད་མི་ཉམས་གོང་འཕེལ་ཟེར་ནས་རེད། མུ་མཐུད་ནས་གནས་ཡ་ལ་འགྲོ་གི་རེད་བ། དེ་ལ་ང་ཚོ་ཟེར་གི་འདུག་ཨ། གོ་སྒྲིག་བྱེད་མཁན་གཅིག་རེ་གཉིས་གང་ཡོང་གི་ཡོད་མ་རེད་ཡ། གོ་སྒྲིག་ལས་འགུལ་སུས་སྤེལ་གི་འདུག་ན་འདི་ལབ་ནས་འགྲོ་ཡ་རེད་ད། ཡོད་རེད་བ། ད་འདི་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་མི་ཚང་མ་ནེམ་བཞག་རྒྱུ་ཡིན་ཙང་ཏོག་ཙམ་ཡོང་གི་རེད། ཁོ་བཤད་མཁན་བཤད་ཡ་མང་དྲགས། བྱེད་མཁན་བྱེད་ཡ་མང་དྲགས། ཀྱོག་བྱེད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 ་ཡ་ཅིག་ཡོད་རེད་བ། གང་ཡོང་གི་ཡོད་མ་རེད་ཡ། ད་ཁོ་བོད་དོན་དོན་དག་སུས་བྱེད་ཀྱི་འདུག་ན་འགྲོ་བཞག་ཡ་ད། དེ་དཔེ་གི་ད་གའི་འབོད་སྐུལ་རང་ཡིན། ད་པ་སངས་ལ་དེ་ལྷག་ག་རེ་བྱེད་དགོས་མ་ཧ་གོ་མ་ད་ད་ང་གོ། ད་མཇུག་མ་ནང་ནང་བྱས་ནས་སྒོ་རྡུང་དགོས་ན་གང་ཡིན། སྐུ་ངོ་སྲིད་སྐྱོང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱིས་ད་ད་ལྟ་སྐུ་ངོ་སྲིད་སྐྱོང་ལགས་སྐུ་མདུན་གྱི་དགུང་ལོ་65་རེད། ང་ལ་དཀའ་ལས་མང་པོ་སྐུ་ངལ་མང་པོ་ཞིག་བསྐྱོན་གནང་རེད། ད་སྐུ་ངལ་དེ་ཚོ་ད་ང་ཚོ་གི་གྲངས་ཀ་རྒྱག་ན་ཐེབས་ཡ་ཡོད་མ་རེད། སྐུ་ངོ་སྲིད་སྐྱོང་མཆོག་ཡིན་ན་ད་སྐུ་མདུན་ཐེངས་མང་པོ་མཇལ་ཚར་རེད། བཀའ་སློབ་བཀའ་དྲིན་ཆེན་པོ་བྱུང་རེད། བསོད་ནམས་ཆེན་པོ་བྱུང་རེད། ཨ་ནི་ད་སྐུ་མདུན་གྱི་མཛད་པ་རླབས་ཆེན་ཞེ་པོ་ཞིག་རེད། ཨ་ནི་ད་ག་ས་ག་ལ་ཕེབས་ད་སྐུ་མདུན་ང་ཚོ་བོད་དོན་དོན་དག་རེད་བ། ཨ་ནི་ཝའིཊ་ཧའུ་སི་ཡིན་ན་ཐེངས་མ་གཉིས་གསུམ་ཅིག་ཕེབས་གནང་རེད། ཇོརྗ་བུ་ཤི་མཇལ་ཁ་གནང་རེད། བྷའི་ཌེན་མཇལ་ཁ་གནང་རེད། ཨ་ནི་དེའི་སྐབས་ལ་ད་སྲིད་སྐྱོང་ཐེངས་མ་གཅིག་2020གི་སྤྱི་ཟླ་11ཏ་རིག་21ལ་སྲིད་སྐྱོང་ཕེབས་གསུང་གི་འདུག་དེ་དུས་སྒང་ལ་དེ་ང་ཚོ་གི་CTA་གི་དེ་ག་ས་ད་ནིའུ་སི་དྲ་བ་འདི་ནང་འདི་འདྲས་འཁོད་བཞག Washington DC, སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ enters the United States White House this afternoon, a historic feat. This is the first time in the last six decades the head of the Central Tibetan Administration has been invited into the White House. ད་འདི་མི་མང་ནང་སྐད་ཆ་མང་པོ་ཞུ་གི་འདུག་འདི། སྐུ་མདུན་ཕེབས་རེད། ཨ་ནི་ཡིན་ནའི་ཐེངས་མ་མང་པོ་ཕེབས་རེད། ང་ཚོ་ཚང་མས་ཧ་གོ་རེད། ཡིན་ནའི་སྲིད་སྐྱོང་ཕེབས་དུས་སྒང་ལ་ཨ་ནི་སྲིད་སྐྱོང་ཐེངས་མ་དང་པོ་རེད། ང་ཚོ་བོད་པའི་དབུ་ཁྲིད་གསུང་ཡ་དེ་ག་འདྲས་ན་ཏན་ཏན་ཞིག་བསྡད་ཀྱི་མི་འདུག་ཟེར་གསུང་གི་འདུག་ར། འདི་ནང་ལ་འཁོད་བསྡད་ཤག་ད་འདི་འཁོད་བསྡད་དུས་སྒང་ལ་གཞོན་སྐྱེས་དེ་ཚོ་དང་མི་མང་སུས་ཀློག་པ་ཡིན་ནའི་ཅིག་BBC་ཡིན་ན་ཁོང་ཚོ་ཡིད་ཆེས་བྱེད་ཀྱི་རེད། ཡང་ནིའུ་སི་གཞན་པ་དེ་འདྲ་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་འདི་ཡིན་ན་ཡིད་ཆེས་བྱེད་དགོས་ཡ་ཆགས་ཡོད་ར། ད་འདི་ཚོ་ཡང་ཅིག་ཇེ་མ་ད་ལྟ་ངས་ད་ལྟ་མཐོང་སོང་མ་གཏོགས་འདི་ངས་ད་ངས་དོ་སྣང་བྱུང་མ་སོང་། ཡིན་ནའི་ད་སྲིད་སྐྱོང་ཕེབས་པ་དང་ཨ་ནི་འདི་སྲིད་སྐྱོང་དེ་དུས་སྐབས་ལ་ཨ་ནི་མི་མང་ནང་རེད། སོ་ཤལ་མི་ཌི་ཡ་ནང་རེད། ད་སྲིད་སྐྱོང་ཐེངས་མ་དང་པོ་ཕེབས་རེད། སྲིད་སྐྱོང་ཐེངས་མ་དང་པོ་རེད་ལབ་ཡ་དང་། ཨ་ནི་འགའ་ཤས་ཀྱིས་ད་འདི་མ་རེད་སྐུ་མདུན་ཕེབས་རེད་ལབ་ཡ་དང་། འདི་འདྲའི་སྐད་ཆ་མང་པོ་ཞིག་འགྲོ་བསྡད་འདུག་ད་རིང་ངས་ཧོབ་རྒྱག་ཧོབ་རྒྱག་ད་སྲིད་སྐྱོང་དེ་ཕེབས་པ་ར། སྲིད་ཟུར་ཆགས་ནས་སྲིད་ཟུར་ཆགས་ཐེངས་མ་དང་པོ་དེ་ཕེབས་དེ་གོ་སྐབས་ཅིག་ལ་ད་ངས་འདི་ཞུས་བཞག་ན་བསམ་སོང་། ག་འདྲ་ཡིན་ན་འདི་རེད་བ། འདི་ངེད་ཀྱི་དྲི་བ་འདི་འདྲ་ཞིག་གསལ་བཤད་ཞིག་རེད། ད་ངས་ཞུས་སོང་བ། glass half empty དང་half full ལབ་ཀྱི་འདུག་བ། ད་half empty ལྟ་རྒྱུ་ཡོད་མ་རེད། ཡོད་རེད་བ། half full ལྟ་དགོས་པ་ཡོད་རེད་བ། ཡག་ག་ག་རེ་བྱུང་ཟེར་ན་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཕོ་བྲང་དཀར་པོ་ལ་ཐེངས་དང་པོ་འགྲོ་ཡ་རག་པ་རེད། རྗེས་སུ་ཡི་རང་རེད། ད་གོང་ས་མཆོག་དང་བློ་བཟང་སེང་གེ་དང་སྲིད་སྐྱོང་ག་ད་བསམ་བློ་འཁོར་བ་མ་རེད། དེ་འདྲ་བསྡུར་ཡ་ཡོད་རེད་བ། གོང་ས་མཆོག་ཕེབས་པ་ལོ་རྒྱུས་ནང་འཁོད་ཚར་བ་རེད། ད་དེ་ཡིན་པ་རེད་བ། ད་ཡོད་རེད་བ། ད་དེ་གོང་ས་མཆོག་ཕེབས་ཀྱོག་ང་ནོར་ངས་གོང་ས་ཁྱེད་རང་དྲི་བ་བཀོད་ཡག་པོ་བྱུང་། ཨོ། འདི་འདྲ་ལ་གོང་ས་མཆོག་ངས་ད་གིན་ཞུས་སོང་། ད་ང་ཚོ་ད་ངས་སྐད་ཆ་དེ་ཆུ་ཚོད་1་ལྷག་བཤད་བསྡད་དེ་ངེད་ཀྱི་སེམས་ནས་དད་བཀུར་བརྩི་བཀུར་གོང་ས་མཆོག་ལ་ག་ཚོད་ཡོད་མེད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ཡོད་རེད་བ། འདི་གང་ས་འདི་གསར་འགོད་བྲིས་པའི་སྐབས་ལ་གོང་ས་མཆོག་འདི་ནང་ཚུད་བྱས་ཡོད་རེད་བ། བསམ་པའི་ཡུལ་ལ་ཡོད་མ་རེད། དེ་སོང་ཙང་glass half empty འདི་ཚོ་རེད་བ། ད་དཀའ་ལས་འདུག་ད་ཅི་ཡོད་རེད་བ། ཧོ་མི་འདུག་མེད་པའི་མེད་རབས་རྐྱང་རྐྱང་བཤད་བསྡད་ན་རེད་བ། ཧོ་བསམ་པའི་ཡུལ་ལ་ཡོད་མ་རེད། འདི་ཡིན་ད་ཡིན། ད་ཡིན་ནའི་technically རེད་ད། technically head of CTA ཐེངས་དང་པོ་རེད། གོང་ས་མཆོག་ཕེབས་ཏེ་Nobel Laureate ལ་ཡོད་རེད། press release གནང་རེད་ད། White House ནས་རེད་ད། White House ནས་Nobel Laureate ཡོད་རེད་པ། དེ་འདྲས་དེ་འདྲས་བྱས་བྱས་བྲིས་གོ། ད་དེ་ཡང་ངས་འདི་ད་technicalities འགྲོ་གོ། ད་ངས་འདི་ལབ་གི་མེད་ད། འདི་ལབ་གི་མེད་ད། ཡོད་རེད་པ། technicalities འགྲོ་བ་ཡིན་ནའི་ཡང་ཡང་ཡང་དེ་བ་ཡིན་ན་རེད་ད། གོང་ས་མཆོག་today we have invited Nobel Laureate ཡང་ཞུ་བའི་སྐབས་ལ་ཡིན་ནའི་ཡང་ག་འདྲས་སྣེ་ལེན་ཞུ་གི། དང་པོ་འདི་རེད། གང་ཟེར། Václav Havel ཡོད་པ། ཅེག་པྲེ་སི་ཌེན་ཊི་གི་གདན་འདྲེན་ཞུས་པ་རེད། འདི་གཞུག་ལ་ཨ་ནི་ཕོ་བྲང་དཀར་པོ་གདན་འདྲེན་ཞུས་པ་རེད། ཡོད་རེད། དེ་ནས་འདི་གའི་བསམ་བློ་ཁོ་རང་འཁོར་ཡོད་མ་རེད། ད་technically འགྲེལ་བཤད་རྒྱབ་ལབ་ན་རྒྱབ་ཡ་ཆུང་ཆུང་ཅིག་ཡོད་རེད། དེ་ནས་འདི་མ་རེད། glass half full ལ་ལྟ་ད་ར་ཡ། ལོ་60་རྗེས་ལ་head of CTA འགྲོ་བ་རེད་ཟེར་ན་འཛུལ་ཡ་རག་པ་རེད། གསར་འགྱུར་ཐོན་པ་རེད། མཚམས་མཚམས་headlines འདི་འདྲས་བཟོ་དགོས་ཀྱི་རེད། headline འདི་འདྲས་བཟོས་ན་གསར་འགྱུར་བོད་ལ་མང་མང་སླེབས་ཀྱི་རེད། Tibetan སྲིད་སྐྱོང་entered White House after 60 years ལབ་ན་རེད་བ། ཞེ་དྲག་ཡོད་མ་རེད། For the first time head of CTA ལབ་ན་རེད་བ། Oh, for the first time. གསར་འགྱུར་གྱི་འགྲོ་སྟངས་དེ་རེད། ཡོད་རེད་བ། ཁོ་news ལབ་མཁན་བཟོ་དགོས་ཀྱི་རེད་བ། ཁ་སང་ང་རྒྱ་གར་འགྲོ་དུས་སྒང་ལ་ངས་ད་འབོར་ཆེན་ཞེ་དྲག་མེད་ད། interview མང་པོ་བྱེད་ཀྱི་འདུག་ད་ANI བྱས་ཚར་བའི་གཞུག་ལ་NDTV དང་ABP དང་གང་ས་Beyond དང་ཁོང་ཚང་མ་ག་ཞིག་ཡོང་གི་རེད་ཟེར་ན་ངས་དྲང་པོ་ཡིན་ད། ཁོང་ཚང་མ་ང་ལ་ལབ་པ་ཡིན། བློ་བཟང་སེང་གེ་ཁྱེད་རང་you give us news, give us news ལབ་རེད། ངས་བསམ་བློ་བཏང་དགོས་པ་རེད། ག་འདི་ལ་གནས་ཚུལ་ག་རེ་སྤྲད་དགོས་ག་རེ་སྤྲད་དགོས་ག་རེ་སྤྲད་དགོས་བསམ་བློ་བཏང་དགོས་པ་རེད་ད། དངོས་གནས་ད། ངས་འདི་གང་ཟེར་འདི་འདི་མེད་ད། ད་ང་ཁོ་གསར་འགྱུར་བརྒྱུད་ལམ་ཁག་འབྲེལ་བ་བྱེད་ཤེས་ཀྱི་ཡོད་རེད་བ། བྱེད་ཤེས་དུས་སྒང་ལ་ཁོ་ཚང་མ་སྤྲད་ན་རོ། གཅིག་གིས་ཚང་མ་བྲིས་བཞག་ན་སང་ཉིན་གཞན་དག་ཡོད་མ་རེད། གཅིག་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 སྤྲད་དགོས་པ་རེད་ད། ཨ་ནི་Beyond གི་Beyond ལ་ག་རེ་ལབ་རེད་ཟེར་ན་ཁོ་རང་གིས་well ལ་ནི་Trump ཡོད་རེད་བ། ད་ལྟ་སྲིད་འཛིན་ཆགས་བསྡད་ཡོད་རེད། ཨ་ནི་ད་Trump གིས་ད་རྒྱ་ནག་རྒྱ་གར་དེ་ཏོག་ཙམ་ད་ལྟ་འབྲེལ་བ་རྩུབ་པོ་འདྲ་པོ་ཡོད་རེད་བ། ཨ་ནི་ད་བོད་དོན་སྒང་ལ་ཞེ་པོ་ཨ་ཡོད་ན་ལབ་དུས་སྒང་ལ་ད་ཡང་ཁོ་ད་ག་རང་རེད་ལབ་འགྲིག་མ་རེད་བ། མ་ད་གོང་ས་མཆོག་འདི་འདྲས་ཞུས་ཡོད་རེད་བ། སྔོན་མ་ཁྱེད་རང་ཚོ་མཁྱེན་གྱི་ཡོད་པའི་གང་ཞིག་ཡོད་རེད་བ། དགུང་ལོ་85་འཁྲུངས་སྐར་སྐབས་ལ་འཚམས་འདྲི་ཞུས་རེད། ད་ཕྱག་བྲིས་གནང་བ་ངས་ཤེས་ཀྱི་ཡོད། ཕྱག་བྲིས་གནང་བ་རེད་སོ། Wow, you gave me a news headlines ཡོད་རེད་བ། ཡང་འདིར་ད་ཡོད་རེད་བ། NDTV བཤད་དུས་སྒང་ལ་NDTV news ཅིག་སྤྲད་དགོས་ཡོད་རེད་བ། སོ། དེ་དུས་སྒང་ལ་news སྤྲད་དགོས། news ལབ་མཁན་དེ་ཡང་མར་ཐོན་ཡ་དེ་ངས་འབོར་ཤོད་གང་ཡང་མེད་ད། ང་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡ་ཅིག་འདུག་བ། ད་ག་བློ་བཟང་སེང་གེ་ཕ་གི་སྲིད་ཟུར་སླེབས་ནི་རེད་མ་རེད་ད། I can make news. I can give news. So that needs some talent. That needs some thinking. རེད་ད། ཁོ་བསམ་བློ་བཏང་ཤེས་དགོས་གོ། བཤད་ཐུབ་དགོས་གོ། གནད་ཡོད་ཅིག་ཡོད་རེད་བ། ཁོ་ཚོ་they all come after me. Why? Because I give them news. news མ་སྤྲད་ན་སྐད་བཏང་མ་རེད། ག་ཟེར་ཁོ་ཚོས་ཚགས་པར་བཙོང་དགོས་གོ། news བཟོས་ནས་བཙོང་དགོས་གོ་མ་གཏོགས་news བཟོས་ནས་བཙོང་ཡ་མེད་ན་ཁོ་ཚོ་ཚོང་རང་རེད་བ། འདི་བཟོས་དུས་ང་འདི་ལ་ཡིན་ཏེ་ངས་དང་པོ་ལ་མཐའ་མ་འདི་ལ་ག་རེ་News18རེད་ལབ་བརྗོད་པ་རྒྱ་གར་གྱི་CNN ཁོ་ཚོ་ཉི་མ་མཐའ་མ་ཡོང་གི་ཡིན་ས། ད་ད་ལན་མ་ཡོང་རོགས་ཞེས་ལབ་ཡིན་པ། ང་རྫོགས་དང་པོ་ལ་ཡིན། ད་ང་ལ་news་དྲུག་བདུན་ཞིག་ཡོད་རེད། ང་འགྲོ་འདོད་མ་རེད། ད་news ཟེར་མཁན་གསར་འགྱུར་communication རེད། What you want to say? One. རེད་བ། What you don't want to say? Two. རེད་བ། And what you want to avoid? Three. ལབ་དགོས་ལབ་སྟངས་ཤིག་ཡོད་རེད། ཁོ་ཚོས་ཡོད་རེད། So you go thinking what they will ask you, what they will not ask you. ཡོད་རེད་བ། འདི་འདྲ་ཁོ་ཚོ་འདི་ཡོད་རེད། basic ལབ་ཡས་ཤིག་ཡོད་རེད། འདི་གཞི་བཟུང་འགྲོ་བྱས། ཨོ། ཁོ་ཚོས་ཀྱིས་ང་ལབ་དགོས་དོན་དག་ཅིག་ཡོད་རེད་ད། དྲི་བ་ག་རེ་བཀོད་ནས་ངས་འདི་བཤད་བཞག་ཡོད་ད། ཡར་མར་བཟོས་བྱས་ཡོད་རེད་བ། ད་འདི་གའི་ཚང་མ་skill འདི་ཁོ་ཉམས་མྱོང་བསགས་ནས་ཨ་ནི་ བོད་འགྲོ་དགོས་གོ་གཞན་པའི་རྒྱ་གར་གསར་འགྱུར་ཚང་མ་ལ་བཤད་དགོས་རེད། ཚང་མ་གཅིག་བཤད་ན་ཉོབ་ཀྱི་རེད་བ། འདི་སོང་ཙང་ནི་for the first time 60 years འདི་འདྲ་ལབ་ན། འདི་སོང་ཙང་ནི་ཚགས་པར་ཚང་མ་ཐོན་རེད། འདི་སོང་ཙང་ཐོན་རེད། ད་ཡང་ཚོ་བོ་འདི་ཡོད་རེད་བ། So glass half full ལྟ་རོགས་བྱེད་ཡོད་རེད་ད། Half empty བལྟས་དེ་ལ་ད་མང་པོ་ཞིག་བཤད་ཡོད་རེད་ཡ། བྱས་ཙང་མཁས་དབང་བློ་བཟང་སེང་གེ་མཆོག་དེ་ལམ་འབྲས་ལ་ཕེབས་པ་ལ་འཚམས་འདྲི་དང་སྦྲགས། ད་མ་འོངས་པ་གི་སྲིད་སྐྱོང་གི་འཚམས་འདྲི་ཞུ་དགོས་བསམ་ཚེ་ད་སྲིད་སྐྱོང་ཕེབས་ཀྱི་མེད་གསུང་གི་འདུག་ཨ་ནི་ང་དྲི་བ་དེ་ག་རེ་ཡིན་ལབ་ན། ཨ་ནི་སྔོན་མ་སྲིད་སྐྱོང་གི་སྲིད་ཟུར་མཆོག་གིས་དེ་ནས་གསུངས་སོང་ས། 2027ལ་ནི་རྒྱ་ནག་གིས་ཐའེ་ཝན་ཟ་གི་རེད། གལ་སྲིད་ད་དེ་འདྲ་བྱས་པ་ཡིན་ན་ཨ་ནི། ད་ང་ཚོ་བོད་པ་བཙན་བྱོལ་ནས་བོད་པ་དེ་ཚོ་གིས་ག་རེ་བྱེད་དགོས་ཀྱི་རེད། ཨ་ནི་གཞིས་ལུས་དུ་བཞུགས་པའི་བོད་པ་དེ་ཚོ་གིས་ཆ་རྐྱེན་ག་རེ་འདྲ་བཞག་དགོས་རེད། གལ་སྲིད་རྒྱ་མི་གིས་2027ཐའེ་ཝན་འཛུལ་བ་ཡིན་ན། རྒྱ་མི་ཁོ་རང་ཚོ་ཉམས་ཆག་འགྲོ་གི་རེད་ལ། ཨ་ནི་ཨ་རི་ཁོ་ཡང་ཐའེ་ཝན་ལ་རོགས་པ་བྱེད་སྲིད་ཀྱི་རེད་ལ། འདི་ཁོ་རང་ཚོ་བྱེད་ཡག་ག་ཅིག་ད་ཅིག་ཁྲིམས་འཆར་བརྗོད་ར། དེ་བྱས་པ་ཡིན་ན་ཨ་ནི་ཧོང་ཀོང་ལོང་སྲིད་ཀྱི་རེད། ཡུ་གུར་ལོང་སྲིད་ཀྱི་རེད། ཨ་ནི་རྒྱ་ནག་འོག་ལ་མི་རིགས་58ཡོད་རེད། དེ་ཚོ་ཚང་མ་ལོང་སྲིད་ཀྱི་རེད། དེ་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་ནང་ཡོད་པའི་བོད་མི་དེ་དང་ཨ་ནི་གཞིས་ལུས་དུ་ཡོད་པའི་བོད་མི་དེ་ཚོ་གི་གྲ་སྒྲིག་ག་རེ་འདྲ་བྱེད་དགོས་རེད་ཟེར། འོ་དེ་དྲི་བ་དེ་ཞུ་ཡ་ཡིན། དྲི་བ་མཐའ་མ་དེ་ཡིན་ལ། ཨ་ནི་རྣམ་པ་ཚོ་དྲི་བ་ཡོད་ན་ང་ཚོ་དྲི་བ་གཅིག་མཉམ་དུ་གནས་ཀྱི་འགྲིག་ར། ཨ་ལས་ཁོ་རང་དྲིས་པ་ལོ། ཐེ་ཝན་ལ་དམག་རྒྱབ་ཟེར་ཡ་ཞིག་འདུག་བ། ད་ཐེ་ཝན་དམག་རྒྱབ་ལ་འདི་རེད། 2027ལོ་ལ་ཟེར་བ། ད་ངེད་ཀྱི་དམག་རྒྱག་གི་ལ་འགྲིག་མ་རེད་བ། དེ་ལམ་སང་འདིར་ད་ངེད་ཀྱི་གཞི་བཞག་ས། ཨ་རི་གི་དམག་སྤྱི་ཌེ་ཝིད་སན་ཟེར་མཁན་ཅིག་ཡོད་རེད། Pacific Command གི་འདི་གི་སྦྱང་དགོས་པ་རེད་ད། Davidson Window ལབ་ཡ་ཞིག Pacific Command ཐེ་ཝན་དང་ཤར་ཡོངས་རྫོགས་ཀྱི་Naval Command ཞིག་འདུག་བ། དམག་འགན་འཛིན་ཁོ་རང་ཁོ་རང་ག་ལ་ཟེར་ན་2027ལ་དམག་རྒྱབ་ཀྱི་རེད་ཁོ་རང་ལབ་ཡ། འདི་མིང་ཁོ་རང་ཌེ་ཝིད་སན་ཝིན་ཌོ་རེད། ངས་ལ་ཌེ་ཝིད་སན་ཝིན་ཌོ་ལབ་ཤག་ཁོ་ཚོ་ཁ་ཏ་ཟེར་འདུག་ཟེར་ཤོག་ད་ངས་སློབ་སྦྱོང་བྱ་ཡ། ཌེ་ཝིད་སན་དམག་རྒྱག་གི་རེད་ད། CIA གི་ཌི་རེག་ཊར། ཁོ་རང་གིས་2027དམག་རྒྱག་གི་རེད་ལབ་ཡོད་ད། ངས་ལབ་དགོས་མ་རེད་ད། ཁོ་ཡིན་ཡིན་ལབ་ཡོད་ད། དེ་ནས་Harvard Kennedy School གི་ཌིན། ཁོ་རང་དེབ་ཅིག་བྲིས་ཡོད་རེད་བ། འོ། དེ་ན་ག་རེ་བྲིས་ཡོད་རེད་ཟེར་ན། འཛམ་གླིང་གི་ལོ་རྒྱུས་ནང་ལ། རེད་བ། རྒྱལ་ཁབ་ཆེན་པོ་གཉིས་འཐབ་རྩོད་ཐུག་དུས་མ་རེད་ད། ང་ཨང་དང་པོ་ཡིན། ང་ཨང་དང་པོ་ཡིན། འཐབ་རྩོད་ཐུག་པའི་སྐབས་ལ་ཐེངས་16ནང་ནས་ཐེངས་12དམག་རྒྱག་ནས་ཐག་གཅོད་བཞག་དེ་ལ་དེ་བ་ལ་75% of the time, whenever there is a great power rivalry, it was decided through war. So what are the chances that there will be war between America and China? 75% based on history. Now Davidson said so. Pacific Command. CIA chief said so. Why? China will have more naval power in 2027 than America. And Xi Jinping said three times to his generals, "Be prepared to fight and win Taiwan." ང་ཐེ་ཝན་འགྲོ་ནས་ཐེ་ཝན་འགོ་ཁྲིད་ཐུག་དགོས་རེད། སློབ་སྟོན་པ་ཚོ་དམག་རྒྱག་ཡ་ཡིན་པ་རེད། ཐེ་ཝན་ཟ་ག་ཡོང་གི་ཡིན་པ་རེད། ད་འདི་ཡོང་པ་ཡིན་ན། ད་ཡང་ཐེ་ཝན་ཨ་རི་འགྲོ་གི་རེད། རྒྱ་གར་འགྲོ་གི་འགྲོ་མ་རེད། རྒྱ་གར་འགྲོ་དགོས་རེད་མ་གཏོགས་གཅིག་པའི་ཁྱེད་རང་ལྷག་ན་ཚར་ད། ཐེ་ཝན་ཟ་ན་ཨེ་ཤ་ཡ་ཡོངས་རྫོགས་རྒྱ་མིར་མགོ་འགྲོ་གི་རེད་ད། ཨ་རི་འདི་ལབ་དགོས་རེད་ད། ཐེ་ཝན་ཟ་ན་ཨེ་ཤ་ཡ་ཡོངས་རྫོགས་རྒྱ་ནག་མགོ་འགྲོ་གི་རེད། ཨ་རི་བརླག་འགྲོ་གི། ཨ་རི་དེ་ནས་ཉམས་འགྲོ་གི་རེད་ད། ད་ལྟ་བ་ཐ་ཡ་ཏེས་འདི་བྱེད་དགོས་རེད། ཚིག་འདི་ལ་ལེན་པོ་འགྲོ་ཡ་མ་རེད་ཡ། འདི་ད་ཡང་ལེན་པོ་མི་འདུག་ཟེར་ཞུ་བ་ཡ། རྒྱ་ཁྱེད་ཚོ་གཟབ་ཟུར་བསྡད་ཀྱི་ཡིན་པས་ཡ་ཡོད་མ་རེད་ད། རེད་བ། དམག་རྒྱབ་ལབ་ཀྱི་མེད། ང་ཚོ་ཞི་བདེ་རེད། འཚེ་མེད་ཞི་བའི་ལམ་རེད། ཡིན་ནའི་ཡང་ཡོང་གི་རེད་ལབ་མཁན་ཁྱེད་ཚོ་ཚང་མ་རེད། ཡོང་པ་ཡིན་ན། དེ་འདྲ་བྱུང་པ་ཡིན་ན་རྒྱ་གར་དཔེ་བསགས་གི་རེད་ད། ཨ་རི་དཔེ་བསགས་གི་རེད་ད། ད་ཐེ་ཝན་རོགས་པ་བྱས་མ་གཏོགས་མ་བྱས་ན་དཔེ་བསགས་གི་རེད། ད་འདི་ག་ལ་ག་རེ་བྱེད་གས་ཟེར་ཆོག་ད་འདི་དེ་ནས་མ་དེ་ད་འདི་ལ་བོད་འབྲེལ་བ་བཟོས་ཡོང་དགོས་རེད་ཡ། ང་ཚོ་ཡོད་རེད་བ། ཨོ། རྒྱ་ནག་འདི་འདྲ་རེད་ད། ད་དམག་རྒྱབ་ནས་ཐེ་ཝན་ཟ་ག་ཡོང་དགོས་ཟེར། ང་ཚོས་ཟ་རྒྱུ་རེད་ད། ཁོ་ཚོས་ཟ་མེད་ལབ་དགོས་རེད་བ། ཟ་རྒྱུ་རེད་ད། ད་ཤིན་ཅང་ཟས་རེད། སོག་པོ་ཟས་རེད། ཧོང་ཀོང་ཕར་བསྡུས་སོང་། ད་ཐེ་ཝན་ཟ་ག་ཡོང་དགོས། ནེགསི་སིང་ག་པོར་ད་ནས་ངས་ད་ལབ་དགོས་རེད། རྒྱ་གར་ན་ས་མཚམས་ལ་ཡོང་གི་རེད་ད། དེ་ཁྱེད་ཚོ་ཨིན་ཊར་བིའུ་ལྟ། ས་མཚམས་ཡོད། ཧི་མ་ལ་ཡོངས་རྫོགས་ནང་ལ་རི་ལི་ལྕགས་ལམ་སླེབས་དགོས་རེད་ད། ཤིན་ཅང་ནས་མར་སླེབས་དགོས་རེད། ཁྲེན་ཏུའུ་ཡར་སླེབས་དགོས་རེད། ང་ཚོ་བོད་ལ་སླེབས་ཀྱི་འདུག་ཟེར་གོ་མ་ད། ཧི་མ་ལ་ཡ་ཡོངས་ལ་རི་ལི་སླེབས་དགོས་རེད། ཧའི་ཝེ་བཟོས་ཡོང་དགོས་རེད། གོལ་མུག་ནས་ལྷ་སར་ག་བ་རེད། ཀོང་པོ་ཉིང་ཁྲི་ལ། ཉིང་ཁྲི་ག་བ་རེད། ཨ་རུ་ན་ཅལ་དེ་ཕྱོགས་རེད། ཨ་རུ་ན་ཅལ་དེ་ཕྱོགས་ག་རེད། སའུ་ཐི་བེད། སའུ་ཐི་བེད་ག་རེ་རེད། རྒྱ་མི་ལ་སྐུ་ཕྲེང་དྲུག་པ་འཁྲུངས་ས་རེད། ཁྱེད་ཚོ་ངས་ད་འདི་ད་ངས་བཟོས་གོ་མ་རེད་ད། འགྲེལ་བཤད་རྒྱག་གོ་ད། དེ་ཕྱི་རྒྱལ་དུ་དངོས་གནས་རེད་ཤག་ཟེར་གྱི་འདུག་རྒྱ་གར་དང་རྒྱ་ནག་དམག་རྒྱག་ག་བ་ཡོང་ཨ་རུ་ན་ཅལ་ལ་རྒྱག་གི་རེད། གང་62ལོ་ཨ་རུ་ན་ཅལ་ཐོབ་པ་རེད་ཟེར་རྒྱ་མི་གིས། དམག་ཐོག་ནས་གྲ་སྒྲིག་ཨང་སང་ཨ་རུ་ན་ཅལ་ཕྱོགས་ལ་གྲ་སྒྲིག་རྒྱ་ནག་གྲ་སྒྲིག་མང་ང་ཡོད། དམག་ཡོད་རེད། གནམ་ཐང་ཡོད་རེད། ཡོད་རེད་བ། རི་ལི་དེ་ཚང་ཕ་གི་རྒྱབ་བཞག་བཞག་ཡོད། དེ་རེད་ལ་དོ་ག་ལེ། རྒྱ་མི་རྒྱ་གར་གྱི་དམག་སྤྱི་ཟུར་པ་ཚོ་ཡིན་ན་ཡང་ཨོ་ཟེར་གི་འདུག་ཉེན་ཁ་འདུག་མི་འདུག་བས། Supply chain རེད་བ། སུ་གྲ་སྒྲིག་མ། Possibility between the Tibet and China to reconcile, or at least it's just the government conflict. Do you think how the normal Chinese people could contribute to defend the Tibetan cultural heritage and the civil rights? That's a very good question. Formal dialogue, we would like to have formal dialogue. We want to resolve the issue with the Chinese government, any government. That is our official policy. But it looks more and more unlikely. The fact that Hong Kong had one country, two systems, you know, now with the security law imposed in June of 2020, now Hong Kong, the basic freedom is all gone, and so many of our Hong Kong brothers and sisters are abroad. So Chinese Beijing is more in the mood of taking rather than giving. So in that context, you know, they would give something to us is quite unlikely. Having said that, for Chinese people to know that His Holiness have always said, and we believe that, we have nothing against China as a country, Chinese civilization, Chinese culture. I have so many Chinese friends, and no less, Chinese food is very good, right? At a people's level, we must have this communication. We must understand each other. So we have nothing against, as I said, to Chinese people. Our criticism is against Chinese government policies, which is hardline policies, unfair policies, discriminatory policies, and, you know, we are against those policies. So when we talk about basic freedom in Tibet, in a way, it is also a joint effort to save basic freedom for Chinese all over China. ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་སྲིད་ཟུར་མཆོག་གིས་བཀའ་སློབ་གནང་བ་དང་དྲི་བ་དྲིས་ལན་གྱི་ལས་རིམ་འདི་རྫོགས་ཡིན་ད། ང་ཚོ་གི་རྒྱུན་ལས་ཨ་ཅག་ཀུན་བཟང་ལགས་ནས་ཐུགས་རྗེ་ཆེ་གསུངས་ཤིག། ཐོག་མ་དེ་ལ་གོང་ས་མཆོག་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་ངོ་ཌོག་ཊར་བློ་བཟང་སེང་གེ་ལགས་མཆོག་ཨ་ནི་སྐུ་ངོ་དོན་གཅོད་ཚེ་རིང་ལགས། ཨ་ནི་དོན་གཅོད་ཟུར་པ་བསོད་ནམས་ཧྥ་རན་སི་ལགས་མཆོག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་ཐོག་མ་དེ། ཨ་ནི་ད་དེ་རིང་དེ་ངའི་ལས་འགུལ་དེ་ཐུགས་རྗེ་གནང་ཞུ་ཡས་དེ་རེད་ཤག་ཨ་ནི་ཐོག་མ་ཨ་ནི་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྲིད་སྐྱོང་མཆོག་ཀྱང་དེ་ནས་ང་ཚོ་ལ་གོང་ས་མཆོག་གི་དགོངས་གཞི་ཨ་ནི་སྲིད་ལ་ནི་དང་གོང་ས་མཆོག་གི་ད་ལྟ་བར་དུ་སྐུ་ངལ་ག་ཚོད་བསྐྱོན་པ། ཨ་ནི་ང་ཚོ་བོད་མི་ཚོ་ད་གཉིད་ལུང་མ་སད་མ་འཚལ་བའི་དུས་ཚོད་ཡིན་པ་དངོས་གནས་ཁོ་རང་གང་ཡག་པོ་ཞེ་པོ་གཟབ་གཟབ་ཞིག་གནང་སོང་ཞུ་ཡས་ཡིན་རེད་བ། ཨ་ནི་སེམས་ལ་དཔེ་ཟུག་པོ་བྱུང་སོང་། དམིགས་བསལ་གྱི་སྲིད་ཟུར་མཆོག་གིས་ད་ལྟ་དེ་འདྲ་ཅིག་གསུངས་སོང་། ཁྱེད་རང་ཚོ་ལ་གོང་ས་མཆོག་བཞུགས་ཡོད་རེད་གསུངས་པ་ཞིག་ན་ཨ་ནི་གོང་ས་མཆོག་ད་ལྟ་རྡ་རམ་ས་ལ་ལ་ཨ་ནི་དགུང་ལོ་བགྲེས་པོ་ཅིག་བཞུགས་ཡོད་རེད་དེ་འདྲས་ཞུས་པ་གསུངས་ཤག་ཨ་ནི་དངོས་གནས་གསུངས་བྱུང་སོང་། ཨ་ནི་ང་ཚོ་ཚང་མ་གིས་དངོས་གནས་ཁོ་རང་དུས་རྟག་ཏུ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་སེམས་ཤུགས་ནམ་ཡང་མ་ཆག་ནས་བྱེད་དགོས་ཡ་ཅིག་རེད་ཤག་བསམ་སོང་། ང་རང་སྒེར་གྱི་ངོས་ནས་ཨ་ནི་ཚང་མ་ལ་ཚོར་བ་ང་རང་འདྲ་བོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་གོ་དུས་ར་བ། ཨ་ནི་སྲིད་ཟུར་མཆོག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་སྲིད་ཟུར་མཆོག་ལ་ཆ་བཞག་ན་ཁ་སང་ད་ལྟ་University of Westminster ལ་དངོས་གནས་ཞོགས་ཀས་ཆུ་ཚོད་9་པ་ནས་ཅིག་ཕལ་ཆེར་ཆུ་ཚོད་5་ཕྱེད་ཀ་རེ་དྲོ་པ་རེ་བར་བྱུང་ང་ར་གི་ཡོད་རེད་བ། དངོས་གནས་ཁོ་རང་ཉི་མ་ཉིན་ག་ཨ་ནི་པྲོ་གྲམ་རེད་ཤག་ཨ་ནི་དཔེ་མ་སྲིད་སྐུ་ཚེ་དཔེ་མ་སྲིད་མཛད་སྒོ་ཞིག་བྱུང་སོང་། ཨ་ནི་འདི་མ་ཟད་འདི་ཉིན་ཨོག་སི་ཕོར་ལ་ཕེབས་ཤག་ཨ་ནི་འདི་ཉིན་ནི་སོ་ཧོ་ལ་ཕེབས་ཡིན་གསུངས་སོང་། ཨ་ནི་སང་ཉིན་ཡང་མཛད་རིམ་དེ་འདྲ་འདུག་ཨ་ནི་ཕལ་ཆེར་གནངས་ཉིན་ག་ཡི་བི་ཟི་ཡིན་གྱི་རེད། ད་དེ་འདྲའི་དུས་ཚོད་དེ་འདྲ་ལ་ང་ཚོ་དེ་རིང་དབྱིན་ཇི་ལུང་པ་ལ་མི་རིགས་བོད་མི་ཚོ་ལ་ཨ་ནི་གཟའ་ཉི་མ་ལ་དེ་འདྲའི་དུས་ཚོད་བཏང་ནས་ཕེབས་པ་དེ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡིན། གཟའ་མཇུག་སློབ་གྲྭ་གི་ད་ལྟ་སློབ་ཕྲུག་ཁག་ཅིག་ད་ལྟ་འདི་ལ་ང་ཚོ་སྒྲ་སྙན་གྱི་གསུང་བཤད་ཕུལ་ལམ་ཞུས་སོང་། ཨ་ནི་ད་ལྟ་ཚང་མ་ཕེབས་ཐུབ་ཡོད་མ་རེད། ནས་ཕེབས་ཐུབ་པ་དང་མ་ཐུབ་པ་ཚང་མ་ལ་མ་ལྟོས་པའི་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དམིགས་བསལ་གྱིས་ཨ་ནི་ང་ཚོའི་ད་ལྟ་གཟའ་མཇུག་སློབ་གྲྭ་གི་རྒན་འཇམ་དབྱངས་ལགས། རྒན་འཇམ་དབྱངས་ལགས་ག་དུས་ཡིན་ནའི་དངོས་གནས་ཁོ་རང་སེམས་ཤུགས་ག་དུས་ཡིན་ནའི་ང་ཚོ་གི་དེ་འདྲས་ཅིག་གྲ་སྒྲིག་གནང་རོགས་གནང་རང་རྒན་ལགས་ཀྱིས་གནང་བཞག་བཞག་ཅིག་གནང་གི་རེད། ག་དུས་ཡིན་ནའི་དེ་ལ་ཡིན། འདི་མ་ཟད་ནི་ཕ་མ་མང་པོ་ཅིག་ཡོད་རེད། ད་སྤུ་གུ་འདི་ཚོ་ལ་ཕ་མ་ཡོད་དགོས་རེད་བ། ཕ་མ་མེད་ན་ཡང་ཁག་པོ་འདུག་བ། ཨ་ནི་ཕ་མ་ཚང་མ་དམིགས་བསལ་གྱི་དེ་ནང་ཨིན་བོལ་སུ་ཡོད་པ་རེད་ཅེ་ན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡོད་བ། ཨ་ནི་ཐུགས་རྗེ་གནང་། གསུམ་པ་དེ་ལ་ད་ང་ཚོ་ད་ལྟ་འདི་དེ་རིང་ང་ཚོ་འདུ་འཛོམས་བྱས་འདི་ད་ང་ཚོ་LSE Student of Tibet Society ད་ལྟ་རྣམ་རྒྱལ་ལགས་དང་རྣམ་རྒྱལ་གྱི་ཊིམ། ཨ་ནི་ཁོ་རང་ཚོས་ང་ཚོ་འདི་ཝེ་ནུ་འདི་གྲ་སྒྲིག་གནང་རེད། ང་ཚོ་དབྱིན་ཇིའི་གི་ལུང་པ་ལ་ང་ཚོ་དེ་འདྲའི་ཝེ་ནུ་རག་ཡ་ལ་ཁག་པོ་ཡོད། ང་ཚང་མ་ཧ་གོ་རེད་བ། ཨ་ནི་འདི་ང་ཚོ་དངོས་གནས་ཁོ་རང་ཝེ་ནུ་ཡག་པོ་ཞིག་རག་ཤག་ཨ་ནི་འདི་ལ་རྣམ་རྒྱལ་ལགས་དང་རྣམ་རྒྱལ་ལགས་ཀྱི་ཊིམ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡོད། ཨ་ནི་ང་ཚོ་གི་དེ་རིང་ང་ཚོ་ཚོགས་གཙོ་ལ་སླེབས་ས། ཨ་ནི་ང་ཚོ་དེ་རིང་ཚོགས་གཞོན་འབྲུག་ཐར་རྒྱལ་གྱིས་ཨ་ནི་ང་ཚོ་དེ་ནི་མ་ལས་བསྡོམས་མདོར་བསྡུས་ཅིག་སྤྱན་འབུལ་ཞུས་སོང་། ཨ་ནི་འབྲུག་ཐར་རྒྱལ་ལགས་བཀའ་དྲིན་ཆེ། མཐའ་མ་དེ་ལ་ང་དེ་འདི་ཅིག་ཐུགས་རྗེ་གནང་། ད་ལྟ་ལྷན་རྒྱས་དེ་ཕ་གིར་ཚང་མ་ལ་ཅིག་ཞུ་དགོས་ཟེར་སོང་། ད་འདི་ཅིག་མ་ཞུ་ཀ་མེད་ཁུལ་འདུག་ང་ལ་ད་ལྟ་དབྱིན་ཇི་ཁ་ཤས་ཤིག་འདུག་ཨ་ནི་ཡང་ངེད་ཀྱི་ཚིག་འདི་དུས་ཞུས་ན་རེད་པ། ཨ་ནི། Okay, now I would like to thank every single person who attended today. Usually Sunday is a day. So on behalf of entire Tibetan community members and LSE team, thank you all again for supporting this important gathering. We are deeply grateful for your support and thank you everyone once again and བོད་རྒྱལ་ལོ།